ཧ་ལོ། ཚང་མ་ལ་ནི་ཞག་དྲོ་བདེ་ལེགས་དང་ཉིན་གུང་བདེ་ལེགས། མཚན་མོ་བདེ་ལེགས་ཞུ། བོད་ཕྱི་ནང་ཡོད་པའི་ཤ་ཁྲག་གཅིག་པའི་གངས་ཅན་པ་ཚང་མ་ལ། ཨ་ནི་ང་སྐད་ཆ་བཤད་ནོ་ཁྱེད་ཀྱིས་གོ་གི་འདུག་སྐུ་མཁྱེན་གོ་གི་འདུག་ན་ཅིག་གོ་གི་འདུག་ཟེར་གསུང་རོགས་གནང་ད། སྐུ་མཁྱེན་ཅིག་བཤད་ད། དེའི་ནང་ཁར་ཇི་ལ་ང་ཨམ་ཅོག་ནང་ཅིག་བཞག་བསྡད་ཡོད། འོ་དེ་གི་ད་ལྟ་ང་ཆུ་ཚོད་2་རྐང་འཁོར་བསྐོར་ནས་མང་པོ་རྒྱུགས་ནས་ཚུར་སླེབས་ཡིན་པ། དེ་གི་ད་ལྟ་ང་བསྡད་ས་སུབ་ད་ཟེར་ན་ཨ་ནི། དེ་ལ་སློབ་གྲྭ་དེ་ཆེན་པོ་རེད། དེ་གི་དེ་ལ་རྐུབ་བཀྱག་ནས་དཔེ་ཡག་པོ་འདུག་དེ་གི་ད་འདི་ལ་ཡང་ནི་གསལ་བསྒྲགས་ཁ་ཤས་བྱ་དགོས་བསམ་སོང་། གོ་གི་འདུག་གོ་འདུག་ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་གི་ཨ་ནི་ད་ལྟ་གི་ང་ངོ་དེབ་གི་ནང་ལོགས་ལ་ལྟ་ནི་ཡོད་ར་གཟིགས་ནི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཤ་ཁྲག་གཅིག་པའི་བཀུར་འོས་སུ་སྤུན་ཟླ་ཡོངས་སུ་ལ་ཨ་ནི་ང་བཀྲ་ཤིས་བདེ་ལེགས། གྲངས་མེད་ཞུ། ཨ་ནི་ཚང་མ་ལ་ཨ་ནི་དེ་ལ་དེས་གསལ་བསྒྲགས་དེས་གལ་ཆེན་པོ་དེ་འདྲ་ཞུ་དགོས་བསམ་སོང་། ང་དེས་གང་ཡིན་ཟེར་ན་ང་ལ་རྒྱབ་སྐྱོར་བྱ་ནི་མང་པོ་ཞིག་སླེབས་གི་འདུག་དེ་གི་ཨ་ནི་དེ་ཚོ་ང་གཅིག་རེ་གཉིས་རེ་འདྲ་བྱས་ནས་ཐད་གཏོང་གི་ཐོག་ནས་བཤད་བཞག་ན་བསམ་སོང་ར། ཨ་ནི་ཡང་གཅིག་རེ་གཉིས་རེ་བྱས་ནས་ཡང་གཅིག་ཡི་གེ་སུ་བྲིས་ནས་འགྲོ་བསྡད་དགོས་ན་ཅག་སུན་པོ་འདྲ་བོ་འདུག་ར། དེ་གི་ཨ་ནི་ང་དེ་ལ་ཐད་གཏོང་གི་ལམ་ཁ་ནས་ཨ་ནི་གང་ཐུབ་ཐུབ་གི་གང་མགྱོགས་མགྱོགས་གི་ཐོག་ཁྱབ་བསྒྲགས་བྱས་བཞག་དགོས་ར། ཨ་ནི། ད་ལྟ་གི་2022གི་ལོ་གི་ཁ་ན་ཌ་རྒྱལ་ཡོངས་ལ་རྐང་འཁོར་གི་ཐོག་ནས་ད་ལྟ་གི་ང་ཚོ་གི་ཁ་ན་ཌ་རྒྱལ་ཡོངས་ལ་ད་འདི་འདྲ་བྱས་ན་རྐང་འཁོར་བསྐོར་ནས་ད་ལྟ་འདི་གི་སྤྱི་ཟླ་འདི་གི་ས་ཊར་ཌེ་ཡོད་ར། འདི་ས་ཊར་ཌེ་ལ་ང་ད་ལྟ་གི་2022གི་སྤྱི་ཟླ་8པའི་ཚེས་པ་13གི་འདི་གི་ས་ཊར་ཌེ་གི་ཉི་མ་ང་འདི་འདྲ་ཅིག་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ནི་འདི་ལ་ནི་ཁྱབ་བསྒྲགས་བྱས་ནས་ད། ཉི་མ་ག་ཚོད་འགྲོ་རེད་གོ། ཁྱབ་བསྒྲགས་བྱས་ནས་ད་ཟླ་བ་གཅིག་འགྲོ་གི་ཡོད་ར། འགྲོ་གི་ཡོད་རེད། ཟླ་བ་གཅིག་ཏག་ཏག་སུ་འགྲོ་གི་ཡོད། ཟླ་བ་གཅིག་དང་ཉི་མ་གཅིག་གཉིས་སུ་འགྲོ་གི་ཡོད་རེད། ང་ཁྱབ་བསྒྲགས་བྱ་ཡ་དེ་ཨ་ནི་2022གི་ཨ་ནི་སྤྱི་ཟླ་བདུན་པ་གི་ཚེས་པ་ཏ་རིག་6ལ། བདུན་པའི་6ལ་རྒྱལ་བ་ཡིད་བཞིན་ནོར་བུ་གི་ཨ་ནི་གོང་ས་རྒྱལ་བ་ཡིད་བཞིན་དགུང་ལོ་87གི་སྐུའི་འཁྲུངས་སྐར་གི་ཉིན་མོ་དེ་ང་ཞི་བའི་གོམ་བགྲོད་ཚར་གསུམ་པ་དེ་ཨ་ནི་ཁྲོ་རོན་ཁྲོ་ཡི་སར་སླེབས་ནས་ཨ་ནི་དེའི་ཉིན་མོ་གི་མཇུག་རྫོགས་ནས་རྗེས་ལ་ཨ་ནི་ངས་ཁྱབ་བསྒྲགས་བྱས་རེད། ཨ་ནི་ང་ཁ་ན་ཌ་རྒྱལ་ཡོངས་ལ་ཨ་ནི་2022ལོ་གི་རྐང་འཁོར་གི་ལྕགས་རྟ་གི་སྐོར་ནི་ཁ་ན་ཌ་རྒྱལ་ཡོངས་ལ་འདི་འདྲ་བྱས་ནས་མངའ་སྡེ་10ལ་འདི་འདྲ་བྱས་ནས་འགྲོ་གི་ཡིན་ཟེར་ནི་གི་ཨ་ནི་ངས་ཁྱབ་བསྒྲགས་བྱས་ཡོད་རེད། ང་ཞི་བའི་གོམ་བགྲོད་མཇུག་རྫོགས་ནས་ཉི་མ་རེད། ཨ་ནི་རྒྱལ་བ་ཡིད་བཞིན་ནོར་དགུང་ལོ་87གི་སྐུའི་འཁྲུངས་སྐར་གི་ཉིན་མོ་དང་བསྟུན་ནས་ང་ཁྱབ་བསྒྲགས་བྱས་ཡོད། དེ་ནི་གཅིག་ནི་ད་ཟླ་བ་གཅིག་དང་ཉི་མ་གཅིག་གཉིས་འགྲོ་གི་རེད། དེ་བྱེད་དུས་ཙམ་པ་ལ་ད་དེའི་ནང་ལོགས་ལ་ནི། དངོས་གནས་གི་ང་ད་ཤར་འགྲོ་ཡོད་ར། ང་རྒྱབ་སྐྱོར་བྱ་ཡ་ད་ཌོ་ནེ་ཤན་དེ་ཁྱབ་བསྒྲགས་བྱས་ནས་ད་བདུན་ཕྲག་ག་ཚོད་འགྲོ་རེད། བདུན་ཕྲག་གཉིས་གསུམ་འགྲོ་གི་ར། ཨོ་དེ་བྱེད་དུས་ཙམ་པ་ལ་ནི་ད་ལྟ་བར་ལོགས་ལ་དཔེ་མི་སྲིད་གི་ད་རྒྱབ་སྐྱོར་ཧང་སང་བྱ་གི་འདུག་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ། དཔེ་མི་སྲིད་གི་བོད་པ་དེ་ཚོ་གི་དངོས་གནས་དྲང་གནས་གི་རྒྱབ་སྐྱོར་ཤུགས་ཆེན་པོ་བྱ་གི་འདུག་དེ་ལ་ང་རང་གི་ཐོག་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ཨ་ནི་ཁྱེད་རང་ཚོ་གི་རྒྱབ་སྐྱོར་བྱས་པ་ཡིན་ན་དཔེ་མི་སྲིད་གི་ཨ་ནི་ཕན་ཆེན་པོ་ཐོགས་གི་རེད། ཨ་ནི་ང་ལ་རྒྱབ་སྐྱོར་བྱ་ཡ་དེ་མང་ཆེ་བ་ད་ཁ་ན་ཌ་རེད། ཁྲོ་རོན་ཁྲོ་ང་རང་གི་བསྡད་ས་གི་ས་གནས་རང་ནས་རེད། ཨ་ནི་ད་ག་ནང་བཞིན་གི་ཨ་ནི་དེའི་རྗེས་ལ་ཨ་ནི་ཨ་རི་ནས་མང་པོ་ཞིག་སླེབས་གི་འདུག་ང་ལ་རྒྱབ་སྐྱོར་ཧང་སང་བྱ་གི་འདུག་དེ་བྱེད་དུས་ཙམ་པ་ལ་ཨ་ནི་ཁ་སང་ང་ལ་ཨ་རི་གི་འདི་གི་last weekend ཟེར་གོ་ར། ད་དེ་རིང་མན་ཌེ་ར། དེ་བྱེད་དུས་འདི་གི་སེ་ཊར་ཌེ་དང་སན་ཌེ་གཉིས་ཀ་ང་ཚོ་གི་བོད་གི་ད་སྲིད་སྐྱོང་ཨ་ནི་སྲིད་ཟུར་ཨ་ནི་བློ་བཟང་སེང་གེ་ལགས་འདི་ལ་ཐུགས་རྗེ་ཆེ་ཟེར་ནས་ངོ་མ་སླེབས་ཐུབ་ཡོང་དེ་ལ་ཕེབས་རེད། ཨ་ནི་ཕེབས་པ་ནང་བཞིན་གི་ཨ་ནི་འདི་གི་ཝི་ཀེན་ཌི་ལ་སེ་ཊར་ཌེ་སན་ཌེ་གཉིས་ང་གངས་ལྗོངས་ཆོས་ལྡན་གླིང་ལ་འགྲོ་ཡིན། ཨ་ནི་འདི་ལ་ཨ་ནི་ཨ་རི་ནས་སླེབས་དེ་ནི་མི་སྣ་གསུམ་བཞི་ལ་ཐུག་སོང་ར། ཨ་རི་ནས་སླེབས་ནས་ཡིན་ལབ་གི་འདུག་ཨ་ནི་གཅིག་ལ་ཨ་ནི་ཨ་རི་གི་ཕེ་ལོ་ར་ཌོ་ཟེར་ར། ཕེ་ལོ་ར་ཌོ། ཕེ་ལོ་ར་ཌོ་ཟེར་ར་ཨ་རི་གི་དེ་གི་ད་རང་བཙན་ཐོག་དང་པོ་དེ་གི་གྲོས་ཚོགས་འཛུགས་ས་དང་རང་བཙན་ཐོག་དང་པོ་ཁྱབ་བསྒྲགས་བྱས་ས་དེ་ནས་རེད། ཨ་ནི་ཁ་སང་སྔོན་མ་ང་ལ་བདུན་ཕྲག་གཉིས་ཀྱི་སྔོན་ལ་ང་ལ་ཁ་པར་གི་ནང་དེ་ངོ་དེབ་ཀྱི་ནང་ལ་ང་འབྲེལ་བ་རག་སོང་ར། ཨ་ནི་ཁོ་རང་གི་མཚན་ལ་བསྟན་འཛིན། དགེ་ལགས་ཁོ་རང་མཚན་ལ་བསྟན་འཛིན་ག་རེ་ཟེར་གོ། བསྟན་འཛིན་ཤ་ལ་དེ་འདྲ་གསུང་གི་འདུག་ར། བསྟན་འཛིན་ཤ་ལ་ཤ་ལ་འདྲ་གསུང་གི་འདུག་ཨ་ནི་ཁོ་རང་གིས་ང་ལ་འབྲེལ་བ་བྱས་ནས་སངས་རྒྱས་སྐྱབས་ཁྱོད་རང་གིས་ཁ་ན་ཌ་རྒྱལ་ཡོངས་ཡ་ལ་ཨ་ནི་སེ་ཀར་བཏང་ནི་གི་ད་འདི་གི་འགྲོ་གི་འདུག་དེ་ལ་ཨ་ནི་ དཔལ་འབྱོར་གི་ཐོག་ནས་ཁོང་ཚོ་ཁོ་རོགས་པ་ཁ་ཤས་ཡོད། དཔེ་མི་སྲིད་གི་ལས་འགུལ་སྤེལ་ནི་དང་སེམས་ཤུགས་ཆེན་པོ་ཡོད་ནི་དེ་འདྲ་ཡིན། ཁྱོད་རང་ལ་རྒྱབ་སྐྱོར་དཔལ་འབྱོར་གི་ཐོག་ནས་རོགས་རམ་དགོས་གི་འདུག་ཁོང་ཚོ་རྒྱབ་སྐྱོར་བྱ་གི་ཡིན་ཟེར། གང་ཐུབ་ཐུབ་ཐུགས་རྗེ་ཆེ་ལ་ཡིན། དེ་རྗེས་ནི་ཁར་སང་ཁོ་གི་དགེ་ལགས་གི་རོགས་པ་གཅིག་དེ་ལ་ཕེ་ལོ་ར་ཌོ་ནས་དེ་ལ་སླེབས་སོང་། ཨ་ནི་last Saturday་ཡོད་ར། ཁོ་རང་གི་མཚན་ལ་ག་རེ་གསུང་གི་འདུག་ཁོ་རང་གི་མཚན་ལ། ཁོ་རང་མཚན་ལ་ག་རེ་ལབ་སོང་། ཁོ་རང་མཚན་ལ་ད་ང་དྲན་པ་བརྗེད་ཤག་དཀོན་མཆོག་གསུམ། ང་མི་མང་པོ་ཐུག་ར་དཔེ་དྲན་པ་བརྗེད་གི་འདུག་ར། ཁར་སང་Saturday、last Saturday་ལ་ནི་གངས་ལྗོངས་ཆོས་ལྡན་གླིང་ལ་ཁོ་རང་གིས་ང་ལ་རྩ་ནས་སླེབས་སོང་ར། ང་ལ་ཐུག་ནས་ནི་ཁོ་རང་གི་སྒོར་མོ་ཨ་རི་གི་ཌོ་ལར་ཕེ་ལོ་ར་ཌོ་ནས་ཁོ་རང་དང་ཁོ་རང་གི་ད་ལྟ་གི་བསྟན་འཛིན་ཤག་ལ་ཟེར་རྒྱུ་ད་ཁོ་རང་གཙོ་བོ་རེད། ཨ་ནི་འདི་འདྲ་བྱས་ནས་ཁོ་རང་ཚོ་གི་མི་ཁ་ཤས་ཀྱིས་ང་ལ་སྒོར་མོ་ཨ་རིའི་ཌོ་ལར་1000་དེ་འདྲ་བྱས་ནས་ང་ལག་པ་ལ་སྤྲད་སོང་། ཨ་ནི་དེ་ལ་ང་རང་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ། དངོས་གནས་དྲང་གནས། ཨ་ནི་དེ་རྗེས་ལ་ཁར་སང་Saturday、last Saturday་ད་ཁར་སང་ར། ཁར་སང་དེ་ལ་ཨ་ནི་ཉིན་གུང་དེ་ལ་ཐད་གཏོང་ནང་མཐོང་སོང་ལབ་སོང་། ཨ་ནི་ང་ཕྱི་ལོགས་འགྲོ་དུས་ཙམ་པ་ལ་ཨ་ནི་གངས་ལྗོངས་ཆོས་ལྡན་གླིང་ཕྱི་ལོགས་ལ་ཨ་ནི་ལམ་ཁ་ལ་ཁྱོད་རང་ཐུག་གི་ལེ་ཡིན་ཟེར། ཁོ་ཨ་རི་གི་ནིའུ་ཡོག་ནས་ཡིན་ཟེར། ཨ་ནི་ཁོ་རང་གི་མཚན་ལ་ག་རེ་གསུངས་སོང་། དགེ་ལགས་ཀྱི་མཚན་ལ། མཚན་ལ་དེ་ལབ་གི་འདུག་མཚན་ལ་ཚེ་བ། ཚེ་བི་and family་ཟེར་བཞག་འདུག་དེ་ལ་ཁོ་རང་གི་ཁོ་རང་འདི་བྱས་ནས་ཁོ་རང་ཨ་རིའི་ནིའུ་ཡོག་ནས་རེད། ཁོ་རང་དང་ཨ་ནི་ཁོ་རང་གི་ནང་མི་མཉམ་དུ་ཨ་རིའི་ནིའུ་ཡོག་ནས་ཡོང་ནས་ཡིན་ཟེར། ཨ་ནི་ཁོ་རང་གི་སྤུན་ཀྱག་ད་ལྟ་གི་ང་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ང་ཚོ་གི་ཁ་ན་ཌ་གི་ད་ལྟ་གི་བེ་བལ་ཟེར་རྒྱུ་ན་ཡོད་རེད། ཁོ་རང་དགེ་ལགས་ཀྱི་མཚན་ལ་ཨ་ནི་ཅོ་ཡོང་ཀྲོང་ལབ་གི་རེད། ཁོ་རང་ང་ལ་ད་ཞི་བའི་གོམ་བགྲོད་ལ་ཧང་སང་རྒྱབ་སྐྱོར་བྱས་ནས་འདི་འདྲ་ཅིག་ཡིན། ཁོ་རང་སྤག་ར་ནས་རེད། ཁོ་རང་གི་སྤུན་ཀྱག་ཡིན་ཟེར། ཨ་ནི་ང་ད་རུབ་ཐག་དང་པོ་མ་གཏོགས་ཐུག་མྱོང་མེད་ར། ཨ་ནི་ཁོ་རང་ཨ་རིའི་ནིའུ་ཡོག་ནས་ཡོང་ནས་ཡིན། ཁྱོད་རང་གི་དཔེ་མི་སྲིད་ཀྱི་ལས་འགུལ་རྒྱ་ཆེན་པོ་སྤེལ་གི་འདུག་སྐབས་ལས་ནས་ཤི་མི་ཤི་རྒྱག་གི་འདུག་དེ་ལ་དངོས་གནས་བསྔགས་བརྗོད་དང་རྗེས་སུ་ཡི་རང་། ཨ་ནི་དཔལ་འབྱོར་གྱི་ཐོག་ནས་མང་པོ་ཞིག་མེད་ཟེར། ཨ་ནི་ཁོ་རང་ནིའུ་ཡོག་ནས་ཡོང་ནས་ཡིན་ཟེར། ཁོ་རང་གི་ཌོ་ལར་མ་རེད། ཨ་རི་གི་ཌོ་ལར་ཁ་ན་ཌ་གི་སྒོར་མོ་550་ཐམ་པ་སྤྲད་སོང་ར། དངོས་གནས་ཁྱོད་རང་གི་དངོས་གནས་སྐབས་ལས་བོད་མི་རྒྱལ་ཁབ་དང་མི་རིགས་ང་ཚོ་གི་ཆེད་དུ་དཀའ་ལས་རྒྱག་གི་འདུག་ཟེར་འདུག་གི། ཨ་ནི་སྒོར་མོ་550་སྤྲད་སོང་ར། ཨ་ནི་དེ་ལ་དངོས་གནས་ཐུགས་རྗེ་ཆེ། འོ་དེ་འདྲ་ཅིག་ཡིན། ཨ་ནི་དེའི་རྗེས་ལ་ཨ་ནི་ཨ་རི་གི་ཡང་བསྐྱར་ནིའུ་ཡོག་ནས་ཡིན་པ་གི་ཨ་ནི་མིང་བྲིས་མི་འདུག་ར། ཨ་ནི་ཨ་རི་ནིའུ་ཡོག་ནས་བུ་མོ་ཆུང་ཆུང་ཅིག་འདུག་ར། ཁ་སང་དེ་ལ་ཨ་ནི་སྲིད་སྐྱོང་གི་གཞོན་སྐྱེས་གི་ཚོགས་འདུ་ལ་ཕེབས་ཤག་ར། ཨ་ནི་དེ་ལ་བུ་མོ་དེ་གི་ཨ་མ། འདི་བྱས་ན། དེ་ལ་ཨ་རི་གི་ཌོ་ལར་ནིའུ་ཡོག་ནས་རེད། ཨ་རི་གི་ཌོ་ལར་300། འདི་བྱས་ན་སྤྲད་སོང་ར། ང་ལ་རྒྱབ་སྐྱོར་དཔེ་མི་སྲིད་བྱ་གི་ཡིན་ཟེར། ཨ་ནི་དེ་ལ་འདི་ཡི་གེ་དེ་འདྲ་བྲིས་མི་འདུག་དེ་བུ་མོ་འདུག་ད་ང་ཁ་དེ་འདྲ་ག་ལེ་བླུགས་ཡོང་། ཨ་ནི་དེ་འདྲ་བྱས་ན། ཨ་རི་ནིའུ་ཡོག་ནས་རེད་ཤག་བུ་མོ་ཆུང་ཆུང་ཅིག་རེད་ཤག་ལོ་9་10་ཙམ་རེད་ཤག་ཨ་ནི་མོ་རང་གི་ཨ་མ་མིང་ལ་སྒྲོལ་མ་ནས་ཅིག་གསུང་གི་འདུག་ད་ཨ་ནི་ང་གཉིས་པར་མཉམ་དུ་རྒྱབ་བཞག་ཡོད། ང་རྗེས་མ་དེ་ངོ་དེབ་གི་ནང་བླུགས་བཞག་དགོས། དེ་འདྲ་བྱས་ནས་གི་དངོས་གནས་དེ་ལ་ནིའུ་ཡོག་ནས་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ། འོ་དེ་འདྲ་རེད། ཨ་ནི་ཨ་རི་ནས་ད་ག་རང་འདི་གི་ཕེ་ལོ་ར་ཌོ་ནས་ད་ལྟ་གི་ད་ག་རང་ཁ་སང་འདི་སྒོར་མོ་1000་དེ་ཕེ་ལོ་ར་ཌོ་ཟེར་རྒྱུ་ནས་གི་ཕེ་ལོ་ར་ཌོ་འོ་དེ་ནས་སྤྲད་སོང་། དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། འོ་དེ་འདྲ་བྱས་ན་ནི་ང་དེ་གི་ག་ལེ་གི་པར་ཁ་ཤས་སུ་ཡོད་ར། ཁོ་རང་ཚོ་གི་དེ་ང་པར་དེ་དེ་གི་ངོ་དེབ་གི་ཐོག་ལ་འདྲ་བྱས་ནས་བླུགས་བཞག་དགོས་ར། ཨ་ནི་ཚང་མ་ཨ་རི་ནས་རེད་ཤག་དེ་ལ་ཁ་སང་ཝིག་ཨེན་ཌི་རེད། ད་དེ་ཚང་མ་དངོས་གནས་ཨ་རི་ནས་ཚུར་སླེབས་ནས་ང་ལ་ཡང་ན་ད་ང་ད་ངོ་ཁོ་རང་དང་པ་ཐུག་མྱོང་མེད་ར། ཡང་ན་ཚུར་ར་ང་འོ་སངས་རྒྱས་སྐྱབས་བཅས་ཁྱོད་དངོས་གནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁྱོད་རང་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་དྲང་གནས་ཀྱི་ཁྱོད་རང་གི་ག་ལབ་དགོས་རེད། ཆུ་ཚོད་གཏོང་གི་འདུག་ཨ་ནི་དངོས་གནས་དྲང་གནས་ཀྱི་ཆུ་ཚོད་གཏོང་གི་འདུག་ཁྱོད་རང་གི་དཔེ་ཆ་ནས་འགྲོ་སོང་གཏོང་གི་འདུག་ཁྱོད་རང་གི་ཁ་ཡོད་ལག་ཡོད་ཐོག་ནས་ང་ཚོ་རྒྱལ་ཁབ་དང་མི་རིགས་ང་ཚོ་གི་ཆེད་དུ་ཁྱོད་རང་དངོས་གནས་ཕྱི་རྒྱལ་ལུང་པར་འདི་འདྲ་བྱ་ཡ་ཁག་པོ་རེད། འདི་འདྲ་བྱེད་དུས་ཙང་དངོས་གནས་ང་ཚོ་གི་རྗེས་སུ་ཡི་རང་དང་ང་ཚོ་ཁྱོད་རང་གི་ངོ་དེབ་གི་དང་ག་དུས་ཡིན་ན་ལྟ་དུས་ང་ཚོ་སེམས་ཤུགས་དཔེ་འཕར་གི་འདུག་ཟེར་ར། ཨ་ནི་འདི་འདྲ་གྱི་ང་ལ་སྒེར་གྱི་འབྲེལ་བ་གྱི་ཐུག་འདི་འདྲ་རྒྱག་དུས་ང་རང་ཡིན་ན་དངོས་གནས་དྲང་གནས་གི་ང་རང་གི་ལས་འགུལ་དང་བོད་པ་དེ་ཚོ་དངོས་གནས་གི་ཡག་པོ་འདུག་ཨ། བོད་པ་དེ་ཚོ་དངོས་གནས་གི་མཐུན་སྒྲིལ་དངོས་གནས་དྲང་གནས་འདུག་ཨ་བསམ་ཡག་གི་ང་རང་ལ་ཚོར་བ་ཤུགས་ཆེན་པོ་སྤྲད་གི་འདུག་ར། དེ་བྱེད་དུས་ཙམ་པ་ལ་ང་དཔེ་མི་སྲིད་སེམས་པ་དགའ་སོང་དངོས་གནས། ས་ཨ་རི་ནས་སླེབས་དགོས་ར། བཀའ་དྲིན་ཆེན་པོ་རེད་དངོས་གནས། ཉེས་པ་འགག་འཇུག་དེ་ཡང་ང་ཇོ་རིན་པོ། འོ་དེ་འདྲ་རེད། ཨ་ནི་དེ་ནས་ང་ཚོ་ཁྲོ་རོང་ཁྲོ་ལ་ཨ་ནི་ག་ལབ་དགོས་རེད། འདི་ལ་ང་རང་ལ་རྒྱབ་སྐྱོར་བྱས་ན་མང་པོ་ཡོད། ཚང་མ་ལ་དངོས་གནས་ཐུགས་རྗེ་ཆེ། དཔེ་མི་སྲིད་གི་ག་ལབ་དགོས་རེད། ང་རང་གི་ད་ཅིག་དཀའ་ངལ་ཡོད་ར་སེམས་གི་ནང་། མཚམས་མཚམས་ལ་ཁ་ལབ་དགོས་རེད། ཕྱི་ལོགས་གཏོང་ཐུབ་གི་མི་འདུག་ང་རང་གི་ད་ཅིག་མི་རིགས་དང་རྒྱལ་ཁབ་ཁ་ཅིག་བོད་གི་དཀའ་ངལ་ཅིག་ཡོད་ར། དེ་ཅིག་མཚམས་མཚམས་ལ་སེམས་གི་ནང་ཧོབ་ཏེ་ཁ་ལ་ཧོབ་ཏེ་ཁ་ལ་ཅིག་ཤུགས་ཆེན་པོ་ཚོར་བ་ཡོང་གི་འདུག་ར། དྲང་པོ་བཤད་ན་སོ་སོ་གི་མི་རིགས་དེ་ལ་དཀའ་ངལ་ཡོད་རེད། དེ་ཅིག་ཙམ་པ་ལ་ང་རང་གི་སེམས་གི་ནང་ཅིག་མི་རིགས་གི་ད་སོ་སོ་གི་ཤ་ཁྲག་གཅིག་པ་དེ་ཚོ་ལ་བསམ་བློ་བཏང་དུས་ར་བོད་གི་ནང་ང་རང་གི་སེམས་གི་ནང་ཅིག་ཚོར་བ་མི་འདྲ་ཅིག་དེ་འདྲ་སེམས་གི་ནང་ཧོབ་ཏེ་ཁ་ལ་ཡོང་གི་འདུག་དྲང་མོ་བཤད་ན་སེམས་གི་འདི་བར་ལ་ཐག་འཇུག་འདུག་པས། དངོས་གནས་སོ་སོ་མི་རིགས་དང་རྒྱལ་ཁབ་དེ་དཀའ་ངལ་ཡོད་རེད་བསམ་དུས་ད་ང་ཕྱི་རྒྱལ་ལུང་པ་བསྡད་དུས་དེ་ཅིག་དཀའ་ངལ་དེ་སེམས་གི་ནང་དྲན་ར་ནི་ང་ཅིག་སེམས་གི་ནང་ནས་ཅིག་ཡ་ར། ཚོར་བ་ཅིག་ཡོད་ར། ཡ་ར་འདི་སེམས་གི་ནང་འགག་འཇུག་འདུག་དངོས་གནས་སྐད་ཆ་བཤད་མི་ཐུབ་ཀྱི་འདུག་ཧོབ་ཏེ་ཁ་ལ་སེམས་པ་འདི་ནས་འགག་འཇུག་འདུག་དངོས་གནས་སོ་སོ་གི་མི་རིགས་དེ་ཅིག་དཀའ་ངལ་ཡོད་རེད་བསམ་དུས་ཙམ་པ་ལ་ཅིག་ཚོར་བ་མི་འདྲ་ཅིག་འདྲ་ཤུགས་ཆེན་པོ་གཏོང་ཐུབ་ཀྱི་འདུག་དངོས་གནས་དེ་གི་ང་ཚང་མ་ལ་མཚམས་མཚམས་ང་འགག་འཇུག་རེད། དངོས་གནས་དགོངས་དག་ཞུ་གི་ཡོད་ར། ང་འདི་གི་བོད་རྒྱལ་ཁབ་དང་མི་རིགས་གི་དཀའ་ངལ་དེ་བཤད་དུས་ང་བཤད་ཐུབ་ཀྱི་མི་འདུག་དངོས་གནས་སེམས་ཀྱི་ནང་འདི་ཟིན་ནས་ཅིག་འགག་ཡོང་གི་འདུག་དངོས་གནས་དེ་གི་དགོངས་དག་ཞུས་ར། ཨ་ནི་བོད་པ་དེ་ཚོ་མི་གཅིག་གཉིས་ལ་སྤྱི་ཚོགས་དྲ་རྒྱ་དག་ལྟ་ཡ་མི་འདུག་དངོས་གནས་ང་ལས་འགུལ་སྤེལ་ན་ད་འདི་བརྒྱུད་ནས་འགྲོ་དང་འགྲོ་བཞིན་པ་རེད། དེ་ལ་དངོས་གནས་དྲང་གནས་གི་ད་ཅིག་ཁ་ན་ཌ་ཡིན་ན་རེད། ཨ་རི་ནས་ཡིན་ན་རེད། དངོས་གནས་བོད་གི་ནང་ལོགས་ནས་ཡིན་ན་རེད། རྒྱ་གར་ནས་ཡིན་ན་རེད། ནེ་པ་ལི་ནས་ཡིན་ན་རེད། ཨ་ནི་འབྲུག་ནས་ཡིན་ན་རེད། ད་ཡུ་རོབ་གི་རྒྱལ་ཁབ་མང་པོ་ཡོད་རེད། ཨོ་སི་ཁྲུ་ལི་ཡ་རེད། ཨིང་གི་ལན་ཌི་རེད། ད་ཐའེ་ཝན་དང་ཧོང་ཀོང་། ཨ་ནི་འཇ་ཕན། ད་གང་ནས་ཡིན་ན་དངོས་གནས་གི་རྒྱབ་སྐྱོར་ཤུགས་ཆེན་པོ་སླེབས་གི་འདུག་ང་རང་ལ་ཅིག་དངོས་གནས་བསྟོད་བསྔགས་བྱེད་གི་འདུག་ད་ཅི་དུས་དེ་ལ་ལྟ་དུས་ནས་ངས་དངོས་གནས་དྲང་གནས་གི་ང་ཚོ་བོད་པ་དེ་ཚོ་ད་ག་སེ་ད་རེད་བསམ་གི་མི་འདུག་ར། ཅིག་སྤྱི་ཚོགས་དྲ་རྒྱ་ལ་མི་གཅིག་གཉིས་གི་ང་ཚོ་ཆོལ་ཁ་དང་ཆོས་ལུགས་སྐད་ཆ་བཤད་བསྡད་ནི་དེ་ལ་ལྟ་ཡ་མི་འདུག་དངོས་གནས་ང་རང་ཁ་ཡོད་ལག་ཡོད་ཐོག་ནས་འདི་ཅིག་ལས་འགུལ་སྤེལ་ནས་འགྲོ་དུས་ཙམ་པ་ལ་ད་དངོས་གནས་གི་བོད་པ་མང་པོ་ཅིག་གི་ང་ལ་ཐུག་ཡོང་གི་འདུག་དཔེ་ད་ཡང་ནི་ད་ང་ལ་རྐང་བཙུགས་ནས་ང་ལ་དེ་ཆུ་ཚོད་བཏང་ནས་ང་ལ་ཐུག་ནས་དཔེ་ད་ལག་པ་ལ་འཇུས་ནས་དཔེ་ད་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཁྱོད་རང་གི་ཁ་ལབ་དཀའ་ལས་རྒྱབ་བཞག་ཅིག་ཡོད་ར། ང་རང་གི་དཀའ་ལས་དང་ང་རང་གི་ཤུགས་ཆེན་པོ་རྒྱག་འདུག་བསམ་གི་མི་འདུག་ང་རང་གི་ངོས་ནས་ལ་ཡིན་ད་ག་རེ་ཟིན་ལབ་ན། ང་བོད་པ་ར། ང་རང་བོད་པ་ཟིག་ཡིན་པའི་ཆ་ནས། སོ་སོ་ལ་ཡོད་ར། ཁ་ལབ་འགན། འགན་ཆེན་པོ་ཅིག་ཡོད་བསམ་གི་ཡོད་ར། དེ་གོ། ཅིག་བོད་པ་དེ་ཚོ་གི་ང་ལ་ཅིག་ཁ་ལབ་དགོས་རེད། ཅིག་བསྟོད་པ་འདྲ་བོ་བརྒྱབ་དེ་ན་ང་ཅིག་དངོས་གནས་དྲང་གནས་གི་ང་རང་ལ་ཅིག་ཡོད་པ་དེ་ཡོད་ར། ལས་འགྲོ་སྟངས་ཉིད་འགྲོ་ཐུབ་ར། ཚང་མ་དགོངས་དག་ང་། ང་མཚམས་མཚམས་ལ་དྲང་མོ་བཤད་ན་ང་ཚོ་གི་བོད་གི་ནང་གི་དཀའ་ངལ་ཅིག་ཡོད་ར། འདི་འདྲ་བཤད་དུས་ང་སེམས་གི་བཟོད་གི་མི་འདུག་ཚོར་བ་ཡོད་ར། ཚོར་བ་ཤུགས་ཆེན་པོ་ཅིག་ཕྱི་ལོགས་ཡོང་གི་འདུག་ར། དེ་གི་ང་སྐད་ཆ་འདི་འདྲ་བཤད་ཡ་ལ་དངོས་གནས་མཚམས་མཚམས་ང་དཀའ་ལས་ཁག་པོ་འགྲོ་རེད། གང་ཟེར་ན་བོད་གི་དཀའ་ངལ་ཅིག་མང་བཤད་ཡོང་དུས་ང་སེམས་གི་ནང་བཤད་དུ་བཟོད་གི་མི་འདུག་བོད་གི་ཅིག་ནང་གི་གནས་སྟངས་རེད། ང་ཚོ་བོད་གི་ནང་ཅིག་དངོས་གནས་དྲང་གནས་གི་བཙོན་ཁང་ནང་མང་པོ་འགྲོ་བསྡད་ཡོད་ར། ང་ཚོ་ཤ་ཁྲག་གཅིག་པ་ང་ཚོ་གི་ཆེད་དུ་མང་པོ་འགྲོ་བསྡད་ཡོད་ར། ད་དེ་ཚོ་བསམ་བློ་གཏོང་དུས་ང་མཚམས་མཚམས་ན་དངོས་གནས་གི་ཚོར་བ་ཤུགས་ཆེན་པོ་ཡོང་གི་འདུག་དེ་གི་ཚང་མ་ལ་དགོངས་དག་ཞུ། དངོས་གནས་དྲང་གནས་ང་ཅིག་ཚོར་བ་ཡོང་མཚམས་མཚམས་ན་ཅིག་སེམས་གི་ནང་དཀའ་ངལ་ཅིག་འདུག་ར། སོ་སོ་གི་དཀའ་ངལ་དེ་ང་རང་དཀའ་ངལ་མ་རེད། ངའི་དཀའ་ངལ་དེ་ཅིག་རྒྱལ་ཁབ་དང་མི་རིགས་འདི་རྩ་ཆེན་པོ་ནང་མཐོང་ཡོང་དུས་ང་སེམས་གི་ནང་ཅིག་བཤད་དུ་བཟོད་གི་མི་འདུག་དྲང་པོ་བཤད་ན་གཞན་པ་དང་ང་སྐད་ ཞེན་པ་ང་དཀའ་ངལ་དེ་འདྲ་མེད། དཀོན་མཆོག་མེད། ད་རྒྱལ་བ་ཡིད་བཞིན་ནོར་ཡིན་ན་ང་བོད་ཀྱི་ཅིག་དཀའ་ངལ་དང་བོད་ཀྱི་བདེ་སྡུག་ཅིག་ཡོད་རེད། སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་དཀའ་ངལ་དང་བཤད་ཡོང་དུས་ང་སེམས་ཀྱི་ནང་ལོགས་ལ། ཅིག་དབྱིན་ཇི་མ་ལབ་ན་ཤི་ཏེ་uncomfortable་ཅིག་ཡོད་ར། ཚོར་བ་མི་འདྲ་ཅིག་ཤུགས་ཆེན་པོ་ཟིག་སླེབས་གི་འདུག་ར། དེ་སྐད་ཆ་བཤད་ཡོང་དུས་དེ་ང་བཟོད་གི་མི་འདུག་དངོས་གནས་དེ་གི་ཚང་མ་ལ་དགོངས་དག་ཞུ། ཨ་ནི་ང་རང་གི་རྒྱབ་སྐྱོར་བྱས་ན་ད་ཅིག་དངོས་གནས་འདི་འདྲ་ཅིག་ང་ཐུག་གང་ཙུག་ནས་ཡང་ནི་འདི་འདྲ་འདུག་ར། དེ་ལ་བསམ་བློ་བཏང་ཡོང་དུས་དངོས་གནས་དྲང་གནས་གི་ང་རང་གི་སེམས་གི་ནང་བོད་རྒྱལ་ཁབ་དང་མི་རིགས་གི་ཆེད་དུ་ང་ཤི་སོང་བ་ཡིན་ན། དངོས་གནས་དྲང་གནས་ང་འགྱོད་པ་རྩ་བ་ནས་ཡོང་གི་མི་འདུག་ངའི་སྐྱེ་བ་འདི་བོད་པ་ཚོ་སྐྱེ་བ་ལེན་རེད། དེ་བརྒྱུད་དེ་ཙམ་པ་ལ་ང་རང་ཡིན་ན་ཅིག་དངོས་གནས་དྲང་གནས་གི་སོ་སོ་གི་མི་རིགས་འདི་དཀའ་ངལ་ཆེན་པོ་རེད། དཀའ་ངལ་ཡོད་པ་ནང་བཞིན་གི་ཤི་གི་ཉི་མ་ནས་ཉི་མ་དངོས་གནས་གི་བདུན་ཕྲག་ནས་བདུན་ཕྲག་ལ་སོ་སོ་གི་མི་རིགས་ཆེད་དུ་དངོས་གནས་གི་དཀའ་ལས་རྒྱག་དགོས་ཡ་འདི་ཧང་སང་ང་གི་སོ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 ་ལ་འཛུགས་གི་འཛུགས་དགོས་ཀྱི་རེད་བསམ་ཡ་གི་ང་ཚོར་བ་ཤུགས་ཆེན་པོ་ཡོང་གི་འདུག་དེ་བརྒྱུད་དེ་ཙམ་པ་ལ་ང་རང་གི་འགན་ཁུར་ཆགས་ནི་ར། མི་རིགས་དང་རྒྱལ་ཁབ་དེ་ཨང་དང་པོ་བརྩིས་ཆགས་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་རེད་བསམ་ནོ་གི་དངོས་གནས་དྲང་གནས་དེ་འདྲ་ཟིག་གི་རྒྱུ་མཚན་ལ་ལྟ་ནི་ང་རང་གི་བཙན་བྱོལ་གི་ནང་གི་ཅིག་ཙག་ཙིག་གི་དེ་འདྲ་བྱ་གི་མེད། ཆོལ་ཁ་ཆོས་ལུགས་བཟོ་རྒྱུ་འདྲ་ཟིག་དང་ཕ་ཡུལ་གཅིག་པ་རྩ་ཆེན་པོ་དང་དེ་འདྲ་ང་བརྩི་གི་མེད། རྩ་བ་ནས་ནི་སུས་བོད་མི་རིགས་ལ་ཕན་ཐོགས་གི་འདུག་སུས་བོད་གི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་གི་འདུག་སུས་བོད་མི་ས་ཡ་དྲུག་གི་བདེ་སྡུག་གི་ཆེད་དུ་སུ་འགྲོ་གི་འདུག་སུས་བོད་ང་ཚོ་ལ་ཕན་གི་འདུག་སུ་ང་ཚོ་ལ་འཇོན་གི་འདུག་ཨ་ནི་ངས་དེ་ཚོ་ལ་བསམ་བློ་བཏང་ནས་ངས་ང་རང་གི་ཅིག་ཆོལ་ཁ་ཆོས་ལུགས་ཡིན་མིན་གི་ཐོག་ནས་ང་རང་གི་ཞིག་འགྲོ་གི་ཡོད། དེ་བརྒྱུད་དེ་ཙམ་པ་ལ་ང་རང་ལ་ཅིག་དངོས་གནས་དྲང་གནས་གི་རྒྱབ་སྐྱོར་ལ་དཔེ་མི་སྲིད་སྤོབས་པ་མདོ་དབུས་ཁམས་གསུམ་རེད་ཤག་དངོས་གནས་བཙན་བྱོལ་ལུང་པ་གི་ནང་མི་གཅིག་གཉིས་ལ་ཅིག་ལྟ་ནས་སེམས་ཤུགས་ཆག་ཡ་དེ་འདྲ་རྩ་བ་ནས་ནི་མི་འདུག་དངོས་གནས་གཞི་རྩའི་ཆ་ནས་ང་ཚོ་གི་བཙན་བྱོལ་ལུང་པ་གི་ནང་ལ་གི་བོད་པ་དེ་ཚོ་དཔེ་མི་སྲིད་གི་སེམས་ཤུགས་ཆེན་པོ། དངོས་གནས་གི་རྒྱལ་ཁབ་གཅིག་དང་མི་རིགས་གཅིག་གི་བདེ་སྡུག་གི་ཆེད་དུ་ཚང་མ་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་གི་ཡོད་རེད། དངོས་གནས་དྲང་གནས་གི་ཚང་མ་ལ་དཔེ་བོད་པ་དེ་ཚོ་གི་དངོས་གནས་མཐུན་སྒྲིལ་བྱས་པ་ཡིན་ན་ང་ཚོ་འཇོན་གི་འདུག་བསམ་ཡ་འདུག་ང་ཚོ་བོད་མི་རིགས་འདི་འཇོན་པོ་རེད། དངོས་གནས་རེད་ལ། སེམས་ཤུགས་ཆེན་པོ་རེད། ཨ་ནི་ཚང་མ་ཅིག་རྡོག་རྩ་གཅིག་སྒྲིལ་འདུག་ཚང་མ་ལ་མཐུན་སྒྲིལ་འདུག་འོ། བསྟན་པ་ཆབ་སྲིད་ཀྱི་ཆེད་དུ་དངོས་གནས་ལས་འགུལ་སྤེལ་དགོས་ན་ཚང་མ་ལ་དངོས་གནས་དྲང་གནས་ཀྱི་བརྒྱ་ཆ་ནས་90%་ཡག་པོ་རེད། རྩ་བ་དེ་དཔེ་ཡག་པོ་བསྡད་ཤག་དངོས་གནས་དྲང་གནས་ཀྱི་ང་ཚོ་གི་མི་གཅིག་གཉིས་ལ་བརྟེན་ནས་སེམས་ཤུགས་ཆག་དགོས་ཡ་རྩ་བ་ནས་ནི་མི་འདུག་དེ་བྱས་དུས་ཁྱོད་རང་ཚོ་རྩ་བ་ནས་སེམས་ཤུགས་མ་ཆག་མི་གཅིག་གཉིས་ཀྱི་སྐད་ཆ་ཅིག་སྡུག་ཅག་དེ་སྤྱི་ཚོགས་ལ་ཕན་རྒྱུ་མེད་རྒྱུ་དེ་འདྲ་བཤད་པ་ཡིན་ན་ཨ་ནི། སོ་སོ་གི་ཨམ་ཆ་ཕར་བཞག་ནས་མར་གཡུག་ཡ་རེད། དེ་བྱས་དུས་ཙམ་པ་ལ་ཁ་སང་འདི་གི་last weekend་ལ་ང་ཚོ་གི་སྲིད་ཟུར་རེད། ཕེབས་རེད། ང་ཚོ་གི་བློ་བཟང་སེང་གེ་ལ་ང་ཚོ་བོད་གི་སྲིད་སྐྱོང་ཐེངས་དང་པོ་རེད། ཁོ་རང་ཡིན་ན་དངོས་གནས་དྲང་གནས་གི་ལོ་10་ལ་དཀའ་ལས་བརྒྱབ་ཡོད་རེད། བརྒྱབ་པ་ནང་བཞིན་གི་དངོས་གནས་དྲང་གནས་གི་ལག་འགྲུབ་མང་པོ་བྱུང་ཡོད་རེད། ང་ཚོ་རྒྱལ་ཁབ་དང་མི་རིགས་གི་ཆེད་དུ་དཀའ་ལས་བརྒྱབ་ཡོད་རེད། ང་རང་ཡིན་ན་ཞིག་ཐུགས་རྗེ་ཆེ་དང་རྗེས་སུ་ཡི་རང་ཡོད། སོ་སོ་གི་སྲིད་སྐྱོང་རེད། ཐེངས་དང་པོ་རེད། 2011་ནས་རྒྱལ་བ་རིན་པོ་ཆེ་གི་མི་མང་ལ་ཨ་ནི་ང་ཚོ་གི་ཆབ་སྲིད་ཀྱི་ཨ་ནི་བདག་དབང་དེ་མང་གཙོ་ཡང་དག་པ་དེ་ཨ་ནི་ང་ཚོ་གི་བོད་མི་ས་ཡ་དྲུག་ལ་མི་མང་ལ་གོང་ས་མཆོག་གི་གནང་བ་རེད། གནང་བ་ནང་བཞིན་གི་2011་ནས་ཨ་ནི་2021་བར་དག་ལ་ང་ཚོ་བོད་ཀྱི་སྲིད་སྐྱོང་འབུམ་རམས་པ་ཨ་ནི་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱིས་དངོས་གནས་དཀའ་ལས་བརྒྱབ་ཡོད་རེད། བརྒྱབ་པ་ནང་བཞིན་གི་དངོས་གནས་གི་ཁོ་རང་ལ་ཨ་ནི་བསྟོད་བསྔགས་ཞུས་ཡོད་རེད། ཨ་ནི་བོད་ཀྱི་ནང་ཡིན་ན་བསྟོད་བསྔགས་ཆེན་པོ་ཞུས་ཡོད་རེད། ཐེངས་དང་པོ་གི་ང་རང་གི་བོད་ཀྱི་ནང་བསྟོད་བསྔགས་ཞུ་ཡ་དེ་ནི་ང་ཚོ་བོད་ཀྱི་ད་འདི་གི་གཞས་པ་སྐད་གྲགས་ཆེན་ཨ་ནི་ཁོ་རང་གི་མཚན་ལ་ཕར་ཤང་བཟོ་རྒྱུ་རེད། ཁོ་རང་ཡིན་ན་ང་རང་ཕ་ཡུལ་གཅིག་པ་རེད། ཕ་ཡུལ་གཅིག་པ་ཨ་མདོ་གཅིག་པོ་མ་རེད། རང་ཨ་མདོ་ཧོང་ཡན་ནས་རེད། རྔ་བ་ཁྱུང་མཆུ་བཟོ་རྒྱུ་ནས་རེད། ངོ་རེ་ཁོ་རང་ཡིན་ན་ང་གཉིས་དཔེ་ཐག་ཉེ་བོ་རེད། ཆུ་ཚོད་1་གི་ལམ་ཁ་རེད། ཁོ་རང་འབྲོག་པ་རེད། ཁོ་རང་གི་ཐེངས་དང་པོ་ལ་བོད་ཀྱི་ནང་གི་བོད་ཀྱི་སྲིད་སྐྱོང་ཐེངས་དང་པོ་ལ་ཨ་ནི་གཞས་བཏང་ནོ་དེ་ཨ་ནི་ཕར་ཤང་རེད། ཁོ་རང་གི་བོད་མི་རྒྱལ་བ་རིན་པོ་ཆེ་གཞས་བཏང་ཡོད་རེད། གཉིས་པ་དེ་སྲིད་སྐྱོང་བློ་བཟང་སེང་གེ་བཏང་ཡོད་རེད། གསུམ་པ་དེ་བོད་མི་ས་ཡ་དྲུག་གི་གཞས་དེ་འདྲ་བཏང་ཡོད་རེད། ཁོ་རང་བཙོན་ཁང་ནང་ལོ་5་འགྲོ་ཡོད་རེད། ད་བོད་ཀྱི་ནང་གི་གནས་སྟངས་ཡིན་ན་འདི་འདྲ་རེད། བོད་ཀྱི་ནང་མི་མང་དེ་ཚོ་གི་བོད་ཀྱི་ནང་མི་དེ་ཚོ་ནས་འདི་འདྲ་བྱས་རྗེས་ཆེན་པོ་དང་བསྟོད་བསྔགས་ཞུ་གི་ཡོད་རེད། དེ་བྱས་དུས་ཙམ་པ་ལ་ད་ལྟ་ཡིན་ན་ང་ཚོ་གི་དངོས་གནས་དྲང་གནས་གི་སྲིད་སྐྱོང་རང་ང་ཚོ་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རེད། ཁོ་རང་ཡིན་ན་ང་རང་གི་སྒེར་གྱི་འབྲེལ་བ་རྩ་བ་ནས་ནི་མེད། ཡིན་ན་ཡང་ཁོ་རང་སྲིད་སྐྱོང་སུ་ཡིན་པའི་ཆ་ནས་ཁོ་རང་གི་རྐུབ་བཀྱག་དེ་ལ་ང་རང་ད་རྒྱལ་བ་རིན་པོ་ཆེ་གི་མང་གཙོ་ཡང་དག་པ་དང་དེ་སོང་ལ་ང་རང་གི་ཐག་ཉེ་རང་respect་བྱས་ནས་འགྲོ་གི་ཡོད། ང་རང་གི་བོད་པ་སུ་ཡིན་པའི་ཆ་ནས་ང་ལས་འགུལ་སྤེལ་ནི་སུ་ཡིན་པའི་ཆ་ནས་ང་རང་གི་ཞིག་དངོས་གནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་སྒྲུབ་དགོས་ཀྱི་རེད་བསམ་ནོ་གི་སེམས་གི་ནང་དེ་འདྲ་སུ་བཅངས་ནས་ད་ཅིག་དཀའ་ངལ་ཆུང་ཆུང་ད་ཅིག་མི་དགོས་ཡ་དེ་འདྲ་རྩ་བ་ནས་ནི་ང་རང་དེ་གི་ཕྱོགས་ལ་འགྲོ་གི་ལ་མེད། ད་མ་ཡོང་བ་ཡིན་ན་ང་རང་འགྲོ་གི་མེད། ང་རང་གི་དཀའ་ངལ་དེ་བོད་རྒྱལ་ཁབ་དང་མི་རིགས། བོད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་ཨ་ནི་བོད་གི་ཅིག་རླབས་ཆེན་གི་དངོས་གནས་གི་མི་སྣ་གལ་ཆེན་པོ་དེ་ཚོ་ལ་ཅིག་ དེ་ལ་ཅིག་དངོས་གནས་གི་ཅིག་ཨ་མདོ་རེད། ཁམས་པ་རེད། དབུས་གཙང་རེད། རྩ་བ་ནས་ལབ་རྒྱུ་ཡོད་མ་རེད། ཚང་མ་གཅིག་པ་རེད། དཀའ་ངལ་ནི་ང་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ང་ཚོ་དགོས་ཡ་དེ་ག་རེ་རེད། བོད་རྒྱལ་ཁབ་དེ་ང་ཚོ་གི་དངོས་གནས་གི་བདེ་སྐྱིད་ཤར་དགོས་རེད། ང་ཚོ་བོད་ལ་བདེ་སྐྱིད་ཀྱི་ཉི་མ་དེ་ཤར་དགོས་རེད། བོད་ནང་གི་བོད་མི་ས་ཡ་དྲུག་དེ་ལ་ང་ཚོ་གི་དངོས་གནས་དྲང་གནས་གི་ད་ལྟ་རང་འཇག་པོ་གི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་རེད། བོད་ཀྱི་རྒྱལ་ས་པོ་ཏཱ་ལ་གི་སྒང་ལ་གདན་འདྲེན་ཞུ་ཡ་རེད། ཨ་ནི་ཅིག་བོད་མི་ས་ཡ་དྲུག་ལ་བདེ་སྐྱིད་ཀྱི་ཉི་མ་ཤར་ཡ་དང་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡ་ཁ་གི་བཤད་པ་ནང་བཞིན་གི་ང་ཚོ་གི་ལག་ལེན་ལ་བསྟར་བྱུང་ན་ནི་ང་ཚོ་བོད་ཀྱི་ནང་གི་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་པོ་རེད། ཨ་ནི་ད་ག་ནང་བཞིན་བོད་ནང་ད་ལྟ་ད་མདོ་དབུས་ཁམས་གསུམ་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་བཙོན་ཁང་ནང་འགྲོ་དང་འགྲོ་བཞིན་པ་དེ་ཚོ་ལ་དངོས་གནས་དྲང་གནས་གི་རྒྱ་མི་དམར་ཤོག་གཞུང་གི་སྐྱག་རྫུན་བྱིན་ལ་ཧམ་པ་བྱིན་ལ་འཛམ་གླིང་ལ་མགོ་སྐོར་བཏང་ན་ནི་འདི་འདྲ་ཅན་བཙོན་ཁང་ནང་འགྲོ་གི་ཡོད་རེད། ད་ལྟ་ཉིན་མཚན་མེད་ར་དཔེ་དེ་བཙོན་ཁང་ནང་དཔེ་དེ་སྡུག་བསྔལ་མྱོང་བསྡད་ཡོད་རེད། དེ་ང་ཚོ་གི་ཆེད་དུ་མྱོང་བསྡད་ཡོད་རེད། ད་དེ་ཚོ་ལ་དངོས་གནས་གི་སེམས་གི་ནང་སོ་སོ་གི་སེམས་གི་ནང་འདི་འདྲ་བཞག་བྱུང་ན་རང་དབང་ལུང་པ་ཡིན་བསམ་ནོ་གི་ད་དངོས་གནས་དྲང་གནས་ཁོང་ཚོ་གི་སྐུ་ཚབ་བྱས་ན། ཨ་ནི་རྒྱལ་སྤྱིའི་སྟེང་ལ་དཔེ་དེ་རང་ཞིག་བོད་དོན་ཁྱབ་བསྒྲགས་བྱ་ཡ་རེད། སོ་སོ་གི་མི་སྒེར་སོ་སོ་ནས་འགོ་བཙུགས་ནས་ད་འགྲོ་དགོས་ཡོད་རེད། གལ་ཆེན་པོ་རེད་བསམ་གི་ཡོད། ང་རང་ཡིན་ན་འདི་འདྲ་ཟིག་ག་དུས་ཡིན་ན་འདི་འདྲ་གི་ཀུན་སློང་ཆེན་པོ་ཟིག་ཁུར་འགྲོ་བསྡད་ཡོད་མ་གཏོགས། ང་གཅིག་ཨ་མདོ་ཡིན། ང་གཅིག་ཕ་ཡུལ་གཅིག་པ་དེ་ཚོ་གལ་ཆེན་པོ་རེད། འོ་འདི་འདྲ་འདྲ་བསམ་ན་ཅིག་ཕྱོགས་གཏོགས་ཕྱོགས་གཏོགས་དེ་འདྲ་རྩ་བ་ནས་འགྲོ་གི་མེད། ཇོ་བོ་རིན་པོ་རྩ་བ་ནས་ནི་འདི་འདྲ་གི་ཕྱོགས་གཏོགས་ལ་འགྲོ་གི་མེད། སྲིད་སྐྱོང་སུ་ཡིན་ན་དེ་ལ་ང་བསྟོད་བསྔགས་ཞུ་གི་ཡོད། དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་གི་དཀའ་ལས་བརྒྱབ་པ་དེ་སྲིད་སྐྱོང་སུ་ཡིན་པའི་ཆ་དེ་ལ་ང་རང་གི་རྗེས་སུ་ཡི་རང་རྐུབ་བཀྱག་དེ་ལ་ང་རང་གི་རི་སི་པེག་གུ་ཞུ་བཞིན་འགྲོ་གི་ཡོད། གཞན་པ་ཅིག་ག་སྒེར་དེ་འདྲ་འབྲེལ་བ་མེད། རྩ་བ་ནས་ནི་མེད། ཁ་སང་ང་རང་སྲིད་སྐྱོང་བོད་ཀྱི་སྲིད་སྐྱོང་ཐེངས་དང་པོ་སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་ལགས་རེད། ཁོ་རང་ཡིན་ན་ང་ལ་དཔེ་བསྟོད་བསྔགས་ཞུ་གི་འདུག་ཁ་ཡོད་ལག་ཡོད་ཐོག་ནས་ཁོ་རང་ཡིན་ན་ང་ལ་སངས་རྒྱས་སྐྱབས་ཁྱོད་རང་གི་བོད་མི་རིགས་ཀྱི་ཆེད་དུ་དཀའ་ལས་ཞིག་རྒྱག་གི་འདུག་ཟེར་མྱོང་རྗེས་ཁོ་རང་གིས་ང་ལ་དཔེ་མི་སྲིད་གི་བསྟོད་བསྔགས་ཆེན་པོ་ཞུ་གི་འདུག་ད་ལྟ་ཐེངས་དང་པོ་ཐུག་མྱོང་མེད། ཕོན་གི་ནང་སྐད་ཆ་བཤད་མྱོང་མེད་ངོ་མ། ད་ལྟ་ཡིན་ན་ཁ་སང་ང་དེ་ལ་དངོས་གནས་དྲང་གནས་གི་སྲིད་ཟུར་ཁོ་རང་ཕེབས་ཀྱི་འདུག་ཨ་ནི་ཁོ་རང་ཕེབས་པ་ནང་བཞིན་གི་ང་རང་བསྡད་ཡིན། དངོས་གནས་དྲང་གནས་བོད་ཀྱི་སྲིད་སྐྱོང་རེད། ལོ་10་ལ་དཀའ་ལས་བརྒྱབ་ཡོད་རེད། ང་རང་ཡིན་ན་སྲིད་སྐྱོང་ལ་སྲིད་ཟུར་ལ་ཁོ་རང་གསུངས་ཡིན། ཁོ་རང་ཡིན་ན་ང་ཧ་གོ་གི་འདུག་འོ་སངས་རྒྱས་སྐྱབས་ཁྱོད་རང་གིས་དཀའ་ལས་རྒྱག་གི་འདུག་བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་གི་འདུག་དཔེ་ཐུགས་རྗེ་ཆེ། སྔོན་ཐད་དེ་ནས་ཁྱོད་རང་གིས་དཀའ་ལས་རྒྱོབ་དང་ང་ཚོ་གིས་རྒྱབ་སྐྱོར་བྱ་དགོས་བསམ་གི་འདུག་ཁོ་རང་ཡིན་ན་ང་ལ་བསྟོད་བསྔགས་ཞུ་གི་འདུག་བོད་ཀྱི་སྲིད་སྐྱོང་རེད་མྱོང་རྗེས། དངོས་གནས་ཡག་པོ་ར་དྲང་མོ་བཤད་ན། ད་ག་ནང་བཞིན་གི་ཁ་སང་ང་བསྡད་ཀྱིན་ན་ཨོ་ཁྱོད་རང་གི་ཁ་ན་ཌ་རྒྱལ་ཡོངས་ལ་སེ་ཀལ་བཏང་ནས་འགྲོ་གི་འདུག་དེ་ལ་དངོས་གནས་ཐུགས་རྗེ་ཆེ། ང་རང་གི་ཐོག་ནས་བཀའ་དྲིན་ཆེ། ཁྱོད་རང་ང་ཚོ་གི་དཀའ་ངལ་གཅིག་པ་རེད། ང་ཚོ་ཡིན་ན་ཁྱོད་རང་ལ་ཞིག་རྒྱབ་སྐྱོར་བྱ་དགོས་ཡ་ད་གལ་ཆེན་པོ་རེད་ཟེར། ཁོ་རང་གི་ཨ་ནི་འདི་འདྲ་ཁོ་རང་གི་རོགས་པ་འདི་ཚོ་ལ་གསུངས་སོང་། ཨ་ནི་ཁོ་རང་གི་ཁ་སང་ང་འདི་གི་གཞོན་སྐྱེས་གི་ཚོགས་འདུ་དེ་ལ་ཁོ་རང་ངའི་སེ་ཀལ་ཡོད་ར་བེ་སིག་གི་སེ་ཀལ་བཏང་ནི་སེ་ཀལ་ཁོ་རང་ནང་ཡང་ན་ང་མཉམ་དུ་པར་རྒྱབ། དངོས་གནས་དྲང་གནས་འདི་འདྲ་བྱས་ནས་རྒྱབ་སྐྱོར་ཡོད། ཨ་ནི་སྔོན་ཐད་དེ་ནས་བོད་པ་ཚོ་གིས་ཁོ་ལ་རྒྱབ་སྐྱོར་གནང་རོགས་བྱེད་ཟེར། ད་འདི་འདྲ་སྲིད་སྐྱོང་ལབ་ན་དངོས་གནས་དྲང་གནས་འདི་འདྲ་གི་ང་ཡིན་ན་སེ་ཀལ་བཏང་འགྲོ་ཡ་དེ་བོད་མི་ང་སངས་རྒྱས་སྐྱབས་ཀྱི་ཆེད་དུ་འགྲོ་གི་ཡོད་མ་རེད། ང་བོད་མི་ས་ཡ་དྲུག་དང་རྒྱལ་ཁབ་ཅིག་གི་ཆེད་དུ་རང་ས་ཆ་ཁུག་ཀྱོག་འདི་འདྲ་ལ་རང་ཉེན་ཁ་ཡོད་ས་འདྲ་མི་འདྲ་ལ་ཞིག་དང་ལེན་བྱེད་དགོས་ས་མང་པོ་ཡོད་རེད། ལམ་ཁ་ལ་དེ་ཚོ་ལ་ངས་མ་འཛེམས་ན་དཔེ་དུ་སེམས་ཀྱི་ནང་རྒྱལ་བ་རིན་པོ་ཆེ་དང་བོད་མི་ས་ཡ་དྲུག་དང་བོད་རྒྱལ་ཁབ་ཀྱི་ལྟར་དེ་གི་དངོས་གནས་དྲང་གནས་སེམས་ཀྱི་ནང་བཅངས་ནས་ང་འགྲོ་གི་ཡོད་རེད། ད་རྒྱུ་དེ་ཙམ་པ་ལ་ཁྱོད་རང་ཚོ་གིས་ང་ལ་རྒྱབ་སྐྱོར་སྔོན་ཐད་དུ་གནང་རོགས་གྱིས། ང་རང་ཡིན་ན་སྔོན་ཐད་དེ་ནས་ང་རང་གི་དཀའ་ལས་རྒྱག་གི་ཡིན། ས་ཆ་ཁུག་ཀྱོག་དང་དེ་ཚོ་ལ་སོང་ནས་དཔེ་དུ་བོད་པ་གི་གནས་སྟངས་ཧ་མི་གོ་ནས་དེ་ཚོ་ལ་ཨ་ནི་ང་བོད་པ་ཡིན། ང་ཊི་བེ་ཊན་ཡིན། ང་བོད་ནས་སྐྱེས་རྒྱུ་ཡིན། ང་མི་རིགས་དེ་ལ་དཀའ་ངལ་ཡོད། ཨ་ནི་རྒྱ་ནག་དམར་ཤོག་གཞུང་གི་ཁོ་མུ་ནི་སི་སི་པི་གི་དཔེ་དུ་འཛམ་གླིང་ལ་སྐྱག་རྫུན་བཤད་ན་ང་ཚོ་ངའི་ཤ་ཁྲག་གཅིག་པ་དེ་ཚོ་དཔེ་དུ་བསད་ཀྱི་འདུག་གཏུབ་ཀྱི་འདུག་མི་དཀར་པོ་གཅིག་གི་སྒང་ལ་ཞྭ་ནག་པོ་གོན་ནས་རྒྱ་མི་གི་བཙོན་ཁང་ནང་དཔེ་དུ་ལོ་15 20 30། དེ་འདྲ་ཞིག་ཨ་ནི་རྒྱ་མི་གི་སྡུག་པོ་གཏོང་གི་ཡོད་རེད། ང་རང་གི་ཤ་ཁྲག་གཅིག་པ་དེ་ཚོ་ལ་དེ་ལ་དངོས་གནས་ཁྱོད་རང་ཚོ་གི་སྐུ་མཁྱེན། ཨ་ནི་ང་ཚོ་བོད་མི་ས་ཡ་དྲུག་གི་ཆེད་དུ་བོད་རྒྱལ་ཁབ་ཀྱི་ཆེད་དུ་ཁྱོད་རང་ཚོ་ལངས་ཤོག་ང་ཚོའི་རྒྱབ་ལ་བོད་ཀྱི་རྒྱབ་ལ་ཁྱོད་རང་དངོས་གནས་གི་ཁྱོད་རང་ཚོ་གི་ས་པོར་ཊི་བྱ་རོགས་གྱིས། ཨ་ནི་འདི་འདྲ་ཚོས་ང་ཚོ་བོད་ཀྱི་ནང་ལ་རྒྱ་མི་སྐྱག་རྫུན་བྱས་ན་ཨ་ནི་དཔེ་དཀའ་ངལ་འཕྲད་ཀྱི་ཡོད་རེད། འོ་འདི་འདྲ་བྱས་ན་ངའི་དམིགས་ཡུལ་གཙོ་བོ་འདི་འདྲ་ཞིག་ཡིན་ར། ཨ་ནི་དེ་བྱས་དུས་ཙམ་པ་ལ་ཁྱོད་རང་ཚོ་ང་ལ་རྒྱབ་སྐྱོར་མུ་མཐུད་དུ་བྱ་རོགས་གནང་། ཨ་ནི་ཁ་སང་འདི་གི་འདི་ལ་ང་ཊོ་རོན་ཊོ་ནས་ད་ང་རང་གི་རྒྱབ་སྐྱོར་བྱ་མཁན་མང་ཆེ་ཊོ་རོན་ཊོ་རེད། ད་བརྒྱ་ཆ་ནས་99་དེ་ཨ་ནི་ང་གི་ད་སེ་ཀལ་གཏོང་ཡ་གི་དཔལ་འབྱོར་གི་ཐོག་ཡིན་ན་རེད། ག་རེ་ཐོག་ཡིན་ན་ཊོ་རོན་ཊོ་ནས་ཡིན། ཚང་མ་ལ་ང་རང་གི་ཐུགས་རྗེ་ཆེ། ཨ་ནི་འདི་ལ་ཁ་སང་འདི་གི་ལཱ་སི་ཝི་ཀེན་ཌི་ལ་ཝིག་ལ་ང་རང་གི་ད་ལྟ་གི་ང་ཚོ་ཇོ་ཐུབ་བསྟན་ལེགས་བཤད་ལགས་ཁོ་རང་དཀར་མཛེས་ནས་རེད། ཁོ་རང་ང་ལ་སྒོར་མོ་ད་110་སྤྲད་སོང་། དེ་ལ་ཐུགས་རྗེ་ཆེ། ང་རང་གི་དེ་ལ་དངོས་གནས་གི་བསྔགས་བརྗོད་ཞིག་ཞུ་གི་འདུག་ཨ་ནི་ད་ག་ནང་བཞིན་གི་ང་རང་ཊོ་རོན་ཊོ་ནས་ང་རང་གི་གྲོགས་མོ། སྔ་མ་2016 གི་17 18 གི་བར་ཨ་ནི་ད་ལྟ་གི་ཁ་ན་ཌ་SFT གི་ནེ་ཤ་ནལ་ཌའི་རེག་ཊར་བསོད་ནམས་ཆོས་སྐྱིད་ལགས་རེད། མོ་རང་དང་མོ་རང་གི་པཱ་ལགས་གཉིས་ཀྱིས་ཌོ་ལར་100 200སྤྲད་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་རང་སེ་ཀི་ཏོང་འགྲོ་ཡ་ལ་དཔེ་དེ་དཔེ་ཡག་པོ་རེད་བཟོ་གི་འདུག་རྒྱབ་སྐྱོར་བྱ་གི་འདུག་དེ་ལ་ང་རང་གི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་གཞན་པ་དེ་འདྲ་འདུག་ཁ་ཤས་ནི་མིང་དེ་འདྲ་ཧ་གོ་གི་མི་འདུག་ཨ་ནི་དེ་ལ་ཁ་ཤས་50་ཌོ་ལར་100དེ་འདྲ་སྤྲད་གི་འདུག་ཊོ་རོན་ཊོ་ནས། དེ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ཨ་ནི་གཞན་པ་ཨ་ནི་ཏག་ཏག་ཨ་ནི་ཨ་མ་མེ་ལ། ཨ་ནི་མེ་ལ་ང་ཚོ་གི་ཊོ་རོན་ཊོ་ནས་རེད། ཨ་མ་མེ་ལ་གི་ཌོ་ལར་100སྤྲད་སོང་། ཨ་ནི་དེ་ལ་ང་སྙིང་ཐག་པ་ནས་ཐུགས་རྗེ་ཆེ། གཞན་པ་དེ་འདྲ་ཧ་གོ་གི་མི་འདུག་ད་ང་སེམས་གི་ནང་དྲན་གི་མི་འདུག་ར། ཨ་ནི་རྒྱབ་སྐྱོར་མུ་མཐུད་དེ་ནི་ཁྱོད་རང་ཚོ་གནང་རོགས་བྱེད། ཨ་ནི་ངའི་གོ་ཕན་གི་ཐོག་ལ་ཨ་ནི་ཨོན་ལན་ལ་ཡོད་རེད། དེ་ལ་ཨ་ནི་རྒྱབ་སྐྱོར་ད་ཡུ་རོབ་དང་ཨ་རི་དེ་ཚོ་ནས་ད་ཨོ་སི་ཁྲི་ལི་ཡ་དེ་འདྲ་བྱ་གི་འདུག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ལྟ་ངས་ང་རག་པ་ཕོ་གསར་གཅིག་སུའི་ཙི་ལན་མ་རེད། ཧྥ་རན་སི་ལ་ཡོད། ཁོ་རང་ཡིན་ན་ང་ད་ལྟ་གི་ཁོ་རང་གི་གྲོགས་པོ་གྲོགས་མོ་ད་དེ་ཚོ་ཡ་མ་རེད། ཁོ་རང་འགན་ཁུར་ནས་ང་ལ་དཔལ་འབྱོར་གི་ཐོག་ནས་དེ་ལ་བསྡུ་རུབ་བྱ་གི་ཡོད་རེད། ཁོ་རང་གི་རྒྱབ་སྐྱོར་དེ་འདྲ་ཡོད་ར། དེ་ལ་ཐུགས་རྗེ་ཆེ། ཨ་ནི་ད་ལྟ་དཔལ་འབྱོར་ག་ཚོད་ཙམ་སླེབས་གི་ཡོད་མེད་ཧ་གོ་གི་མི་འདུག་ཨ་ནི་ང་རང་གི་ཨ་རི་གི་མི་ནི་སོ་ཊ་ནས་ཨ་ནི་ང་རང་གི་ད་ལོ་2022ལོ་ངའི་ཞི་བའི་གོམ་བགྲོད་གསུམ་པ་གི་ད་ལྟ་གི་འགྲོ་མཁན་ད་ལྟ་གི་ཨ་ནི་ཅོ་རབ་དགའ་ལགས། ཨ་ནི་ཁོ་རང་མི་ནི་སོ་ཊ་ནས་རེད། ཁོ་རང་ཡིན་ན་དངོས་གནས་དྲང་གནས་གི་ཁ་ལབ་དགོས་རེད། ཁོ་རང་ཡིན་ན་ད་ལྟ་ཁ་སང་ང་གཉིས་ཉི་མ་ཁ་ཤས་ཤིག་ང་ལ་སྐད་ཆ་བཤད་ཡིན། ཁོ་རང་ཡིན་ན་ཁོ་རང་གི་མི་ནི་སོ་ཊ་གི་ཁོ་རང་གི་ད་གྲོགས་པོ་གྲོགས་མོ་ཡག་ཤོས་ད་ད་དེ་ཅིག་གི་བོད་པ་དེ་ཚོ་ལ་ཞལ་འདེབས་ཌོ་ནེ་ཤན་སྤྲད་ནས་ཡོད་ན་ཁོ་གི་འདི་འདྲ་ཅིག་ནི་བསྡུ་རུབ་བྱེད་དགོས། ད་དཔལ་འབྱོར་དཔེ་འགྲོ་སོང་ཆེན་པོ་རེད་ཟེར། ཁོ་རང་ཡིན་ན་2004གི་ལོ་ཨ་ནི་ཨ་རིའི་ནིའུ་ཡོག་ནས་ཚུར་ཊོ་རོན་ཊོ་བར་ལ་སེ་ཀལ་བཏང་ནས་ང་རང་གི་ཕ་ཡུལ་གཅིག་པ་ཟིག་གི་མཉམ་དུ། ང་རང་ཕ་ཡུལ་གཅིག་པ་ཨ་མདོ་རྔ་བ་གི་ངོ་མ་མི་གཅིག་ཡོད་རེད། ཁོ་རང་མིང་ཧ་གོ་གི་མི་འདུག་སེ་ཀལ་བཏང་ནས་འགྲོ་གི་ཡོད་རེད། ཁོ་མཉམ་དུ་ཇོན་བྱས་ནས་2004གི་ལོ་ཅོ་རབ་དགའ་ལགས་ནི་ཁོ་རང་དེ་འདྲ་བྱས་ནས་ནིའུ་ཡོག་ནས་ཊོ་རོན་ཊོ་བར་ལ་2004གི་ལོ་དེ་འདྲ་བྱས་ནས་ཁོ་རང་ཐེངས་དང་པོ་སླེབས་རེད། དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རེད། དེ་རྗེས་ཅོ་རབ་དགའ་ཡིན་ན་ཨ་ནི་ད་ལོ་ཡིན་ན་ང་མཉམ་དུ་ཨ་རི་གི་མི་ནི་སོ་ཊ་ནས་གནམ་གྲུའི་ཊི་ཀེ་ཊི་བཏང་ནས་འགྲོ་སོང་དེ་འདྲ་བཏང་ནས་ཡང་ནས་ཊོ་རོན་ཊོ་ཡང་ནས། ཨ་ནི་ངའི་ཞི་བའི་གོམ་བགྲོད་གསུམ་པ་དེ་ལ་ཚར་གསུམ་པ་དེ་ལ་ཁོ་རང་དངོས་གནས་དྲང་གནས་དེ་འདྲ་ཅིག་ལས་ཀ་མཚམས་བཞག་ཅིང་ནི་ཁོ་རང་གི་གནམ་གྲུའི་འཛིན་བྱང་དེ་ལ་སྒོར་མོ་900་1000རེད། དེ་འདྲ་འགྲོ་སོང་བཏང་ནི་ད་ཁོ་རང་ཆུ་ཚོད་བཏང་ཅིང་ནི་ཊོ་རོན་ཊོ་ཡང་ནི་ད་ང་མཉམ་དུ་ཟླ་བ་ཉི་མ་རེ་ཉི་མ་20་ཉི་མ་26ཙམ་གི་ཁོ་རང་འདི་བརྒྱུད་ནས་ཡང་ནི་ང་མཉམ་དུ་དངོས་གནས་གདུང་སེམས་མཉམ་སྐྱེད་དང་ཨ་ནི་ང་མཉམ་དུ་དངོས་གནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཁོ་རང་གིས་དཀའ་ལས་བརྒྱབ་ནི་དངོས་གནས་ཁོ་རང་ཡིན་ན་དགུང་ལོ་48རེད། དེ་འདྲ་ཟིག་ཡིན་ན་སེམས་ཤུགས་མ་ཆག་ནས་དངོས་གནས་དྲང་གནས་ཀྱི་དེ་འདྲ་ཅིག་ནི་ས་ཊོ་རོན་ཊོ་ལ་འདི་འདྲ་ཅིག་ནི་སླེབས་པ་རེད། དེ་དངོས་གནས་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དེ་རྗེས་ང་མཉམ་དུ་ཞི་བའི་གོམ་བགྲོད་རང་སྙིང་གི་དགོངས་འཐེན་བཞག་ནི་དཔེ་དེ་ཞོགས་ཀ་ཆུ་ཚོད་4པ་5པ་ནས་དགོང་དག་ཆུ་ཚོད་11ཙམ་དེ་འདྲ་ལ་ང་མཉམ་མང་པོ་འགྲོ་མྱོང་ཡོད་རེད། ཉི་མ་རེ་རེ་ཀི་ལོ་མི་ཊར་40 45 50 55 དེ་འདྲ་ལ་ང་མཉམ་མཚམས་མཚམས་ལ་འགྲོ་ཡོད་རེད། ཅོ་རབ་དགའ་ང་རག་པ་དེ་ཧ་གོ་གི་རེད། འོ་དེ་འདྲ་གི་སེམས་ཤུགས་ཆེན་པོ་རེད། རྐང་པ་ལ་ཆུ་ལུད་དེ་འདྲ་མང་པོ་རྐང་པ་ལ་བུད་བསྡད་ཡོད་རེད། དེ་ཚོ་རང་ཁོ་རང་གི་བསམ་བློ་མ་བཏང་ནས་སེམས་ཤུགས་ཆེན་པོ་སྒང་ནས་དཔེ་ཚོར་བ་གི་སྒང་ནས་ཁོ་རང་གི་རྐང་པ་དེ་ལག་རྐང་པ་གཉིས་ཆ་དཔེ་ན་གི་ཡོད་རེད། འབུར་ཐོ་མང་པོ་ཐག་བསྡད་ཡོད་རེད། དེ་འདྲ་བྱས་ནས་ཁོ་རང་གི་ཤི་གི་རྒྱལ་ཁབ་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དྲིན་འདི་ཚོ་གི་བོད་མི་ས་ཡ་དྲུག་གི་དཀའ་ངལ་རེད། ཁོ་བསམ་བློ་བཏང་ནས་རང་ཁོ་ཉི་མ་རེ་རེ་ལ་སྨན་ཡོད་རེད། ང་ཚོ་མེ་ཌི་སིན་ད་རྐང་པ་ལ་ཅིག་མི་ན་ཡག་གི་དེ་སྨན་ཉི་མ་རེ་རེ་ལ་ཚར་གཉིས་གཉིས་ཟ་ནས་དཔེ་དེ་རང་དེ་འདྲ་དཀའ་ལས་རྒྱབ་འགྲོ་གི་ཡོད་རེད། ད་དེ་རེད། ཁྱོད་རང་ཚོ་བསམ་བློ་བཏང་དང་ར། དེ་འདྲ་གི་དཀའ་ལས་རྒྱག་ནི་དེ་ཚོ་ལ་དངོས་གནས་གི་ཁྱོད་རང་ཚོ་གི་སེམས་གི་ནང་དངོས་གནས་གི་རྗེས་སུ་ཡི་རང་བྱ་དགོས་རེད། དངོས་གནས་དྲང་བོད་པ་ཚོ་གི་རྒྱལ་ཁབ་སུ་དང་མི་རིགས་སུ་ཆེད་དུ་འགྲོ་གི་ཡོད་རེད། ཁོང་ཚོ་ལ་གཏོང་བ་བྱེད་དགོས་རེད། ར་ང་ལ་རྒྱབ་སྐྱོར་བྱས་ན་ཡག་པོ་རེད། མ་བྱས་ན་ང་གཅིག་རྒྱབ་སྐྱོར་ཨ་ཅག་བསམ་ནས་འགྲོ་གི་མེད་ར། སྐད་ཆ་དྲང་མོ་བཤད་དགོས། ང་རང་ལ་དཀའ་ངལ་ཡོད་རེད། ང་རང་གི་རྒྱལ་ཁབ་ཀྱི་ཆེད་དུ་དཀའ་ངལ་ཡོད་རེད། དེ་རྗེས་དུ་ཅོ་རབ་དགའ་ཡིན་ན་དངོས་གནས་དེ་འདྲ་གི་སེམས་ཤུགས་ཆེན་པོ་རེད། ངོ་མ་ལས་འགུལ་མང་པོ་སྤེལ་ཤག་དྲང་མོ་བཤད་ན་ར། དེ་རྗེས་དུ་ཅོ་རབ་དགའ་ཡིན་ན་ཧ་གོ་གི་རེད། དེ་གི་དཀའ་ངལ་དེ་ཚོ་ག་ཚོད་འགྲོ་སོང་སུ་ཡོད་མེད་ཁོ་རང་ཧ་གོ་གི་ཡོད་རེད། འོ་དེ་འདྲ་བྱེད་དུས་ན་ཅོ་རབ་དགའ་གི་ད་ལྟ་ཨ་རི་གི་མི་ནི་སོ་ཊ་ནས་ང་ལ་ཡིན་ད་ང་ཌོ་ནེ་ཤན་སབ་པོར་ཊི་ཨི་ཁོ་ནོ་མི་དཔལ་འབྱོར་གི་ཐོག་ནས་ཤི་ད་རག་མ་སོང་། ད་ནི་ཌོ་ལར་1000ཁ་ཤས་2000་3000ཟིག་རག་སོང་ལ་ཡིན་ར། ཨ་ནི་འགྲོ་སོང་ཆེན་པོ་རེད་ལ་ཡིན། ཨ་ནི་དེ་རྗེས་དུ་ཅོ་རབ་དགའ་ཁོ་རང་གི་འོ་ད་ཁོ་གི་གྲོགས་པོ་གྲོགས་མོ་ད་མི་ནི་སོ་ཊ་ནས་ཨ་ནི་འདི་འདྲ་ལབ་གི་ཡིན་ཟེར། ཨ་ནི་སྐུ་མཁྱེན། ཨ་ནི་མི་ནི་སོ་ཊ་ནས་ངོ་མ་ཡིན་ན་དངོས་གནས་གི་མི་ནི་སོ་ཊ་གི་ཨ་ནི་སྤྲེའུ་སྐྱིད་སྡུག་གི་དངོས་གནས་དྲང་གནས་ཁོ་རང་ཚོ་གི་ད་སྤྲེའུ་སྐྱིད་སྡུག་དང་མི་མང་ཚོ་གི་སྒང་ནས་ཁ་ཚོ་ཅོ་རབ་དགའ་ང་གཉིས་ཞི་བའི་གོམ་བགྲོད་ད་འགྲོ་ཡ་དེ་ལ་དངོས་གནས་ཌོ་ལར་ཨ་རིའི་ཌོ་ལར་7000ཅིག་ད་སྤྲད་རེད། དངོས་གནས་དྲང་གནས་ཚང་མ་ལ་ཐུགས་རྗེ་ཆེ། ཨ་རི་གི་མི་ནི་སོ་ཊ་གི་སྤྲེའུ་སྐྱིད་སྡུག་དང་མི་མང་ཚོ་གི་དངོས་གནས་ཁོ་རང་ཚོ་གི་མི་སྒེར་རེ་རེ་དངོས་གནས་ཌོ་ལར་500་1000་མ་1000མ་རེད། 500་མང་ཤོས་དེ་ནས་200་300་དེ་འདྲ་བྱས་ནས་ང་གཉིས་ཆ་ལ་ཤུགས་ད་ དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱས་ཡོད་རེད། ང་གཉིས་དཔལ་འབྱོར་འགྲོ་སོང་བ་དཔེ་དང་ང་གཉིས་འགྲོ་ལོང་ཁ་ན་ཏྲ་གི་འགྲོ་ལོང་6000་7000འགྲོ་སོང་འགྲོ་ཚར་སོང་། དངོས་གནས་དེ་འདྲ་ཡིན། ཨ་ནི་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་གཞན་པ་ག་རེ་རེད། ད་ཅོ་རབ་དགའ་ལགས་ལ་ངས་ད་འདི་གི་སེ་ཀར་གཏོང་ནས་འགྲོ་ཡ་ཡོད་ར། Bicycle Rally for Free Tibet across Canada. ཨ་ནི་འདི་སེ་ཊར་ཌེ་ང་སི་ཊར་ཊི་བྱེད་གི་རེད། ཊོ་རོན་ཊོ་ནས་ང་ཝན་ཁུ་ཝར་གནམ་གྲུ་ནང་འཕུར་གི་ཡོད་རེད། དེ་ལ་འགྲོ་སོང་ཆེན་པོ་རེད། གནམ་གྲུ་ཊི་ཀ་ཊི་གཅིག་པོ་ལ་ཨ་ནི་ང་འདི་ལ་ཨ་ཅག་ཚེ་རིང་དཔལ་སྒྲོན་ཟེར་གྱི་མོ་ལ་ཁར་སང་ང་བཏགས་ལ་ཡིན། ཨོན་ལན་བཏགས་རེད། དེ་ལ་ཌོ་ལར་773རེད། ཊོ་རོན་ཊོ་ནས་ཝན་ཁུ་ཝར་དུ་དེ་ད་ཚང་མ་འགྲོ་སོང་རེད། ཨ་ནི་ང་འདི་ལ་ཊི་ཤར་ཊི་100ཐམ་པ་ང་ཨོ་ཌར་བཏང་བཞག་ཡོད། ཊི་ཤར་ཊི་གི་སྒང་ལ་འདི་ལ་ཨ་ནི་བོད་ཀྱི་ས་བཀྲ་ཡོད། ཨ་ནི་འོག་ལ་Free Tibet བོད་ལ་རང་དབང་དགོས་ཟེར་ཤོག་རྒྱབ་ལོགས་ལ་ཨ་ནི་བོད་རྒྱལ་ལོ་ཟེར་བཞག་ཡོད་རེད། ཨ་ནི་འོག་ལ་ཊི་བེ་ཊི་ཕི་ལེག་ཡོད། བོད་ཀྱི་ཕི་ལེག་ཡོད་རེད། དེའི་འོག་ལ་ག་རེ་ཟེར་ན་Free Tibet, Never Give Up. དུས་ནམ་ཡང་སེམས་ཤུགས་མ་ཆག་ཨ་ནི་བོད་རྒྱལ་ལོ་ཟེར་རྒྱུ་འདི་འདྲ་གི་ད་ཚུར་ལན་དེ་ཚོ་རྒྱུ་ཆ་ད་ཡག་པོ་ཡོད་མ་རེད། ཡིན་ན་ཚུར་ལན་དེ་ཚོ་གི་དོན་ཚུར་ལན་གི་རྒྱུ་ཆ་མ་བསྟན། ཚུར་ལན་གི་ག་རེ་ཟེར་ན་ཚིག་ལ་ལྟ་དགོས། ཚིག་དེ་ག་རེ་ཟེར་ན་Free Tibet. ད་མི་དེ་ཚོ་ལྟ་དུས་ནས་ཨོ་བོད་ལ་རང་དབང་དགོས་གི་ཡོད། འོ་དེ་འདྲ་སེ་བྱས་ནས་གི་ད་དེ་ཚོ་གལ་ཆེན་པོ་རེད། དེ་རྒྱུ་ནི་ཙམ་པ་ལ་དངོས་གནས་དྲང་གནས་གི་ངས་ཁྱེད་རང་ཚོ་ང་ལ་དཔེ་ཆ་རྒྱབ་སྐྱོར་བྱས་པ་ཡིན་ན་དཔལ་འབྱོར་གྱི་ཐོག་ནས་ངས་ང་ཚོ་གི་རྒྱལ་ཁབ་དང་ང་ཚོ་གི་བོད་མི་རིགས་ཀྱི་བདེ་སྡུག་གི་ཆེད་དུ་ཨ་ནི་ངས་འགྲོ་སོང་གཏོང་གི་ཡོད་རེད། འོ་དེ་འདྲ་བྱས་དུས་ཁྱེད་རང་ཚོ་ག་ཚོད་ཀྱི་ང་ལ་ཌོ་ནེ་ཤན་ག་ཚོད་ཀྱི་ང་ལ་སབ་པོར་ཊི་བྱས་པ་ཡིན་ན་ར་ངས་ང་ཚོ་གི་བོད་མི་རིགས་དང་རྒྱལ་ཁབ་དེ་ཡག་པོ་ཨ་ཆགས་བསམ་ནོ་གི་ང་རང་གི་སེམས་ཀྱི་མ་བཟོད་ར་ནས་ང་འདི་འདྲ་བྱས་ན་ཆེ་ཐོག་གཏོང་ནས་འགྲོ་གི་ཡོད་རེད། དེ་བྱས་དུས་ཙམ་པ་ལ་ཁྱེད་རང་ཚོ་ཡིན་ན་རྒྱབ་སྐྱོར་ཧང་སང་རྒྱག་གི་འདུག་དངོས་གནས་ཐུགས་རྗེ་ཆེ། མང་ཆེ་བ་དཔེ་མི་སྲིད་རྒྱབ་སྐྱོར་རྒྱག་གི་འདུག་དམིགས་བསལ་གི་ང་རང་རྒྱབ་སྐྱོར་ཤུགས་ཆེན་པོ་དེ་ཊོ་རོན་ཊོ་ནས་རེད། སྙིང་རྗེ་ཊོ་རོན་ཊོ་དཔེ་མི་སྲིད་ཡག་པོ་ཡོད། དངོས་གནས་བོད་པ་ཚང་མ་དཔེ་མི་སྲིད་གི་མདོ་དབུས་ཁམས་གསུམ་ཤ་ཁྲག་གཅིག་པ་རེད། ཧང་སང་ཊོ་རོན་ཊོ་མི་དེ་ཚོ་མིག་དཔེ་ལྟ་དགོས་ཟེར་དེ་འདྲ་ང་ཚོ་ཊོ་རོན་ཊོ་ཆགས་བསྡད་གི་ཡོད། བོད་རིགས་སྐྱིད་སྡུག་ཚགས་པ་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚགས་པ་ལྔ་ཡོད་རེད། དཔེ་མི་སྲིད་ཡག་པོ་ཡོད་རེད། ད་ག་ནང་བཞིན་གི་མི་མང་ཚོ་ཡིན་ན་ཅིག་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་པའི་ཐོག་ནས་ཊོ་རོན་ཊོ་འདི་ལ་རྙོག་དྲ་རྩ་བ་ནས་ཡོད་མ་རེད། ང་འགྲོ་ཡ་དེ་ཚོ་ལ་ཞིག་རྒྱབ་སྐྱོར་སེམས་ཁྲལ་རྒྱ་ཆེན་པོ་རྒྱག་གི་འདུག་ཁོ་རང་ཚོ་ཡིན་ན་དངོས་གནས་ཊོ་རོན་ཊོ་མི་དེ་ཚོ་ཇོ་རིན་པོ་མིག་དཔེ་ལྟ་དགོས་ཡ་ཅིག་བཙན་བྱོལ་ལུང་པ་ལ་ད་ཕྱི་རྒྱལ་ལུང་པ་ལ་ཆགས་བསྡད་གི་ཡོད། ཧ་ཀར་ཡིན་ན་རེད། སྒོར་གཞས་འཁྲབ་ཡ་ཡིན་ན་རེད། མི་རིགས་ཀྱི་རིག་གཞུང་དང་གཞོན་སྐྱེས་དེ་ཚོ་ཡིན་ན་རེད། ཧང་སང་སེམས་ཤུགས་ཆེན་པོ། མི་མང་ཚོ་ཡིན་ན་རྒྱབ་སྐྱོར་རྒྱ་ཆེན་པོ་དེ་འདྲ་ཡིན། དེ་བྱས་དུས་ཙམ་པ་ལ་ཨ་ནི་དཔེ་མི་སྲིད་གི་རྒྱབ་སྐྱོར་ཤུགས་ཆེན་པོ་བྱ་ཨ་ནི་ཨ་རི་ནས་ཧང་སང་རྒྱབ་སྐྱོར་བྱ་གི་འདུག་ཚང་མ་ལ་བཀའ་དྲིན་ཆེ། ད་ང་ཡུ་རོབ་དེ་ཚོ་ནས་རྒྱབ་སྐྱོར་མང་པོ་ཞིག་བྱ་ཡ་གི་རེ་བ་ཆེན་པོ་ཡོད། དངོས་གནས་དྲང་གནས་གལ་སྲིད་ང་ལ་རྒྱབ་སྐྱོར་བྱ་དགོས་ཡོད་དེ་འདྲ་ལབ་ནི་ཡོད་པ་ཡིན་ན་ང་ངོ་དེབ་ཀྱི་ཐོག་ནས་ཨ་ནི་ང་ལ་འབྲེལ་བ་བྱ་རོགས་གནང་། ཨ་ནི་དེ་ང་ཕེ་སི་བུག་གི་མེ་སེན་ཇར་གི་ནང་འབྲེལ་བ་བྱས་ན་རེད། ད་ག་ནང་བཞིན་གི་ཨ་ནི་གཞན་པ་ཨ་ནི་ག་རེ་རེད། ཕོན་ཁ་པར་བཏང་ན་འགྲིག་གི་རེད། ཨ་ནི་ཅིག་དཔེ་ཆ་དེ་འདྲ་སོ་སོ་འགན་འཁུར་ནས་ཅིག་ཌོ་ནེ་ཤན་དེ་འདྲ་ལེན་དགོས་དེ་འདྲ་བཟོ་ནས་ཡོད་པ་ཡིན་ན་དངོས་གནས་ང་ལ་འབྲེལ་བ་བྱ་རོགས་གནང་། ཨ་ནི་ང་ད་ལྟ་མདང་དགོང་དག་ངས་འདི་ནས་ཝན་ཁུ་ཝར་མ་རེད། ཁལ་ག་རི་ལ་ཕོ་གསར་ཅིག་ཡོད་རེད། བསྟན་འཛིན་སྟོབས་རྒྱལ་ལབ་གི་རེད། ཁོ་རང་ང་ལ་འབྲེལ་བ་མང་པོ་བྱ་གི་འདུག་ར། ཨ་ནི་མདང་ང་ཁོ་རང་ང་སྐད་ཆ་བཤད་ཡིན། ཁོ་རང་གིས་ཁོ་ལ་བི་ཌི་ཡོ་ཐུང་ཐུང་ཅིག་བཟོས་ཟེར། ཨ་ནི་ཁོ་རང་གིས་ཁལ་ག་རི་ལ་བོད་རིགས་སྐྱིད་སྡུག་ཚགས་པ་ལ་ཁོ་གིས་བི་ཌི་ཡོ་དེ་བསྟན་དགོས་ཀྱི་འདུག་ཟེར། ཨ་ནི་ཁོ་ལ་དཔེ་ཆ་ཞེ་དྲག་དཔལ་འབྱོར་ཞེ་དྲག་ད་འགྲོ་སོང་གཏོང་ཡ་མེད་ཟེར། ཨ་ནི་ཁོ་རང་འགྲོ་ཡ་ལ་དཔེ་འདོད་པ་འདུག་ང་མཉམ་དུ་ར་ང་མཉམ་དུ་པར་ཊི་སི་པེ་ཊི་བྱ་གི་ཡིན་ཟེར། ཨ་ནི་ང་ཁོ་རང་ལ་ལབ་ཡིན་ར། ཁྱོད་རང་ལ་དཔེ་ཆ་མང་པོ་མེད་ན་ང་དགོངས་དག་ང་ཡོང་ས་མ་རེད་ལབ་ཡིན། ང་རང་ལ་འགྲོ་སོང་དཔེ་ཆེན་པོ་རེད་ལབ་ཡིན། དེ་འདྲ་ཞེ་དྲག་ཡོང་གི་མི་འདུག་ལབ་ཡིན། ཨ་ནི་ང་རང་གི་དངོས་གནས་དྲང་གནས་གི་ཁྱོད་རང་ལ་དངོས་གནས་དྲང་གནས་གི་ད་ག་རེ་ལབ་དགོས་རེད། སྐུ་མཁྱེན་ད་ཁྱོད་རང་གི་དཔེ་ཆ་དེ་ཚོ་ཁལ་ག་རི་ནས་ཅིག་ལབ་རོགས་བྱེད་ལབ་ཡིན། ང་ཁྱོད་རང་མཉམ་དུ་ཁྱོད་རང་ང་མཉམ་དུ་འགྲོ་བ་ཡིན་ན། ཨ་ནི་ང་སོང་ནས་ཝན་ཁུ་ཝར་སོང་ནས་ད་ཤོ་པིང་བྱ་དགོས་ར། སའི་ཀལ་བའི་སི་ཀལ་ཆེན་པོ་རྐང་ཆེན་པོ་གཉིས་ཉོས་པ་ཡིན་ན། དེ་གཅིག་པོ་ལ་ཌོ་ལར་1000་འགྲོ་སོང་ཤོར་འཇུག་འདུག་ད་ང་འདི་ད་ལྟ་ཌོ་ལར་1000་མ་རག་མ་སོང་། ཨ་ནི་ང་སྐབས་དེ་སོང་ནས་ཅ་ལག་གཅིག་པོ་སའི་ཀལ་གཉིས་ཉོས་ཡིན་ན་200་ཌོ་ལར་1000་འགྲོ་ཡ་ཡིན་ན། ཨ་ནི་ང་ལམ་ཁ་ལ་འགྲོ་སོང་ཟླ་བ་3ལ་འགྲོ་སོང་ཟ་ཡ་འཐུང་ཡ་ད་གཅིག་མཚམས་མཚམས་ཧོ་ཊེལ་ལ་བསྡད་དགོས་ཡ་རེད། མཚམས་མཚམས་མ་ལ་ད་མང་ཆེ་ད་ཊེན་ཊི་ཡོད་ར། ཊེན་ཊི་ནང་ས་ཆ་ཁུག་ཀྱོག་ཁུག་ཀྱོག་ཉལ་གི་རེད། ད་བྱེད་དུས་ཙམ་པ་ལ་ཨ་ནི་ང་དངོས་གནས་དེ་དཀའ་ལས་ཁག་པོ་ཆགས་ས་རེད་ལབ་ཡིན། ཁྱོད་རང་གི་ཨེཊ་ལིསི་ཊི་ཁྱོད་རང་གི་ཉུང་མཐའ་ལ་ཁྱོད་རང་གི་ཌོ་ལར་6000་7000་ཙམ་ཁལ་ག་རི་བོད་པ་1000་འདུག་བོད་པ་རེ་རེ་གི་ཁྱོད་རང་ལ་རྒྱབ་སྐྱོར་ཅིག་ཁྱོད་རང་འགྲོ་ཡ་དེ་ཅིག་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་མཉམ་དུ་ཡོང་དགོས་ལབ་ཀྱི་ཡོད་རེད། ཁྱོད་རང་ཁལ་ག་རི་ནས་བོད་པ་དེ་ཚོ་གི་དངོས་གནས་རྒྱབ་སྐྱོར་བྱ་ཡ་གི་ང་རེ་བ་ཆེན་པོ་ཡོད་ར། ང་རག་པ་ཅིག་ཡོད་ན་ད་དཔེ་ང་ལས་འགུལ་ཡག་པོ་རྒྱ་ཆེན་པོ་སྤེལ་ཐུབ་ཀྱི་རེད། ཨ་ནི་གལ་སྲིད་ང་དཔལ་འབྱོར་གི་ཁོ་སླེབས་པ་ཡིན་ན་ང་འགྲོ་སོང་ཆེན་པོ་རེད། ཨ་ནི་ང་མི་གཉིས་ལ་འགྲོ་ང་རང་ད་ལྟ་དཔེ་ཆ་མང་པོ་ཞིག་ད་འགྲོ་སོང་བཏང་ཡ་རག་གི་མི་འདུག་ར། ཨ་ནི་མི་གཉིས་ཆེ་བ་ཡིན་ན་ཨ་ནི་ ཤོ་པིན་བྱ་ཡ་དཔེ་འགྲོ་སོང་ཆེན་པོ་རེད། ཨ་ནི་ང་དཀའ་ངལ་འཕྲད་ས་རེད། དངོས་གནས་དེ་བྱེད་དུས་ཙམ་པ་ལ་ཁྱོད་རང་ཚོ་གང་ཐུབ་ཐུབ་ཀྱི་ང་ལ་ཨི་ཁོ་ནོ་མིག་གི་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱོས་ཡ་ཡིན་ན་ཅིག་དཀའ་ལས་རྒྱག་ཡ་ད་དེ་ཚོ་ང་སེམས་ཁྲལ་རྩ་བ་ནས་མེད། ང་རང་ད་རྒྱག་གི་ཡིན། གལ་སྲིད་ང་དཔལ་འབྱོར་གལ་སྲིད་འགྲོ་དཔལ་འབྱོར་འདི་འདྲ་རྒྱབ་སྐྱོར་མ་རག་པ་ཡིན་ན་ང་རང་གི་སྤུས་ཆ་གི་ཐོག་ནས་འགྲོ་སོང་གཏོང་གི་ཡིན། ད་ལོ་ང་ཁ་ན་ཌ་རྒྱལ་ཡོངས་ལ་ང་ཟླ་བ་གསུམ་ལ་འགྲོ་གི་ཡིན་ར། དེ་རྗེས་ལ་ཧ་གོ་གི་མ་རེད། གལ་སྲིད་ཟླ་བ་གསུམ་གི་རྗེས་ལ་དགོང་དག་ང་འགྲོ་ཐུབ་ས་མ་རེད། ད་གནམ་གཤིས་དཔེ་གྲང་མོ་ཆགས་ཀྱི་འདུག་ད་ལྟ་ཨ་ནི་ཁ་ན་ཌ་དཔེ་གནམ་གཤིས་གྲང་མོ་ཡོད་རེད། ཁ་ན་ཌ་ད་འཛམ་གླིང་དེ་second largest country ཆགས་བསྡད་ཡོད་རེད། ཁ་ན་ཌ་འཛམ་གླིང་གི་ཐོག་ནས་དང་པོ་དེ་ར་ཤི་ཡ་ཆགས་བསྡད་ཡོད་རེད། གཉིས་པ་དེ་ཁ་ན་ཌ་ཆགས་བསྡད་ཡོད་རེད། ཁ་ན་ཌ་ས་ཆ་ཁུག་ཀྱོག་ཤུགས་ཆེན་པོ་འགྲོ་ཉེན་ཁ་ཆེན་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་གི་ད་ང་ཁ་ན་ཌ་གི་མངའ་སྡེ་province འདུག་ར། state རེ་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 ལ་འགྲོ། ཨ་ནི་ངས་འགྲོ་དུས་ང་དེ་སུ་ཆུ་ཚོད་མང་ཟ་གི་རེད། state མངའ་སྡེ་གཅིག་གི་ནང་འགྲོ་བ་ཡིན་ན་ང་ཉི་མ་ཁ་ཤས་ལྷག་གི་རེད། ག་རེ་བྱས་ལབ་ན་state མངའ་སྡེ་གཅིག་གི་ནང་ངས་ང་ཚོ་ང་ལས་འགུལ་སྤེལ་ཡག་གི་ད་བོ་ཤོར་ཅིག་ཡོད་ར། ཡིག་ཆ་དང་དེ་ཚོ་ངས་print རྒྱག་དགོས་རེད། དེ་ཚོ་ལ་འགྲོ་སོང་དཔེ་ཆེན་པོ་རེད། ང་city གཅིག་གི་ནང་འགྲོ་བ་ཡིན་ན་ཨ་ནི་ང་དེའི་ནང་ལ་ཉི་མ་གཉིས་གསུམ་ཙམ་དཀའ་ལས་ཆུ་ཚོད་མང་པོ་གཏོང་དགོས་རེད། འགྲོ་སོང་ལ་མང་པོ་གཏོང་དགོས་རེད། ག་རེ་བྱས་ནས་འགྲོ་སོང་ཤོར་གི་རེད་ལབ་ན། ཨ་ནི་ངས་བོད་དོན་ཁྱབ་བསྒྲགས་བྱ་ཡག་གི་ཆེད་དུ་ང་ཡིག་ཆ་མང་པོ་ཡོད་ར། བོ་ཤོར་དང་དེ་འདྲ་flyer དེ་འདྲ་ང་print རྒྱག་གི་རེད། 1000 2000 3000 དེ་ཚོ་ལ་དཔེ་འགྲོ་སོང་ཆེན་པོ་རེད། འོ་དེ་འདྲ་བྱེད་དུས་ལ་ང་འགྲོ་སོང་དཔེ་མི་སྲིད་ཤོར་གི་རེད། ཨ་ནི་དེ་བྱེད་དུས་ཙམ་པ་ལ་ཨ་ནི་ཁ་ལག་ཡིན་ན་རེད། ཁ་རི་ཐག་ཡིན་ན་རེད། ལམ་ཁ་ལ་དེ་ང་འགྲོ་སོང་ཆེན་པོ་ཞིག་ཤོར་གི་རེད། ང་རང་ཐོག་ནས་དཀའ་ལས་རྒྱག་གི་ཡིན། གལ་སྲིད་ལམ་ཁ་ནས་ང་ཧ་གོ་ཡ་ཡོད་མ་རེད། གཅིག་བྱས་ན་ང་ཊོ་རོན་ཊོ་ད་འདི་གི་Saturday འགྲོ་ཤོག་དེ་གཅིག་བྱས་ན་ང་ཉི་མ་མཐའ་མ་དེ་ཡིན་ཟེར་བ་རེད། ཊོ་རོན་ཊོ་ལ་གཅིག་བྱས་ན་ང་མི་ཚེ་གང་ཙམ་ལས་གི་ལས་མི་ཟེར་བ་རེད། གཅིག་བྱས་ན་ཧ་གོ་ཡ་ཡོད་མ་རེད། རྒྱུ་མི་རྟག་རྫ་མགོའི་ཟིལ་པ་ནང་བཞིན་རེད། རྒྱུ་ལ་རྟག་ཡ་ཡོད་མ་རེད། ང་མི་ཚེ་ལ་གཏན་འཇགས་ནི་ཡོད་མ་རེད། Life is impermanent རེད། མི་ཚེ་འདི་ཚོ་གཏན་འཇགས་ནི་ཡོད་མ་རེད། རེ་བ་ཡག་ས་ནས་རྒྱབ་ནས་འགྲོ་ཡ་རེད། བཀོད་སྒྲིག་སྡུག་ས་ནས་བྱས་ནས་འགྲོ་ཡ་རེད། གཞན་པ་བཀོད་བཀོད་ཆོ་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ནི་རེ་བ་ད་hope for the best གོང་ས་མཆོག་ནམ་རྒྱུན་གསུངས་པ་ནང་བཞིན་རེ་བ་ཡག་ས་ནས་རྒྱོབས། བཀོད་སྒྲིག་སྡུག་ས་ནས་བྱས་ན་ང་རེ་བ་ཡག་ས་ནས་རྒྱབ་འགྲོ་གི་ཡོད། ཊོ་རོན་ཊོ་སུ་སླེབས་ན་བཀྲ་ཤིས་བདེ་ལེགས་རེད། སུ་མ་སླེབས་པ་ཡིན་ན་བཀོད་སྒྲིག་སྡུག་ས་ནས་བྱས་ན་ལམ་ཁ་ནས་ཤི་སོང་བ་ཡིན་ན་ང་འགྱོད་པ་སྤུ་ཙམ་སུ་མེད། ང་རང་ཐོག་ནས་དངོས་གནས་དྲང་གནས་སེམས་ཐག་བཅད་པོ་སྒོ་ནས་ཡོད། དམིགས་ཡུལ་ཆེན་པོ་ཡོད། ཨ་ནི་སྤོབས་པ་ཡོད་འགྲོ་ཡག་གི། ཨ་ནི་སེམས་ཁ་ལབ་དགོས་རེད་ཅིག་སེམས་ཁྲལ་ནི་རྩ་བ་ནས་ནི་མེད། སེམས་ཁྲལ་རྩ་བ་ནས་ནི་མེད། ཊེན་ཤན་འདི་འདྲ་རྩ་བ་ནས་ནི་མེད། བོད་རྒྱལ་ཁབ་ཟེར་ད་མི་རིགས་ཀྱི་བདེ་སྡུག་ཟིག་ཆེད་དུ་འགྲོ་དགོས་ན་དཔེ་དེ་གང་ལྟར་གཉིད་ཁུག་མི་འདུག་དྲང་མོ་བཤད་དཔེ་སེམས་པ་དགའ་ནི། བོད་རྒྱལ་ཁབ་ཟེར་ད་མི་རིགས་ཟིག་ཆེད་དུ་འགྲོ་གི་ཡོད་མ་གཏོགས་ང་ཅིག་བདེ་སྐྱིད་ཟིག་སྐྱིད་པོ་ཟིག་ཆེད་དུ་ཟེར་ད་ང་ཅིག་འཆམ་འཆམ་ཟིག་ཆེད་དུ་རྩ་བ་ནས་ནི་ང་འགྲོ་གི་མེད། དེ་བྱེད་དུས་ཙམ་པ་ལ་ང་རང་ཡིན་ན་ཁ་ན་ཌ་གི་ལས་ཁ་ན་ཌ་ང་སླེབས་ནི་ད། ད་ལོ་བདུན་ད་ཅིག་འགྲོ་སོང་། ཁ་ན་ཌ་སླེབས་ནི་ད་ང་ལས་འགུལ་རང་ལ་ང་དཔེ་དེ་བསམ་བློ་བཏང་ནི་ད་ཨ་ནི་ང་རང་གི་དེ་སློབ་སྦྱོང་འདྲ་བོ་བྱས། འདི་ལ་དེ་འདྲ་ཅིག་མགོ་འཁོར་འདི་ཨ་ནི་དཔེ་དེ་ཁ་ན་ཌ་ཕྱི་ལོགས་ལ་འཆམ་འཆམ་དེ་འདྲ་བྱས་འགྲོ་མྱོང་མེད། ཁ་ན་ཌ་ཕྱི་ལོགས་ལ་ཐེངས་དང་པོ་འགྲོ་ཡ་དེ་ཁ་ན་ཌ་ཊོ་རོན་ཊོ་ནས་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ་ལ་ཞི་བའི་གོམ་བགྲོད་ཐེངས་དང་པོ་དེ་2020ནས་འགོ་བཙུགས་ནས་དེ་ད་ང་ཁ་ན་ཌ་གི་རྒྱལ་ཁབ་ཕྱི་རྒྱལ་ལུང་པར་སླེབས་ནས་ཐེངས་དང་པོ་ང་ཐག་རིང་ཤོས་དེ་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ་ལ་འགྲོ་ཡིན། དེ་ལ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཞི་བའི་གོམ་བགྲོད་དེ་ཐེངས་དང་པོ་ཡིན། ཐག་རིང་ཤོས་དེ། ད་ཚར་གཉིས་པ་དེ། ད་སང་ཉིན་འདི་གི་Saturday ཉི་མ་ང་ཁ་ན་ཌ་གི་Western གི་Vancouver British Columbia ལ་གནམ་གྲུ་ལ་འགྲོ་གི་ཡོད། དེ་ང་ད་ཕྱི་རྒྱལ་ལུང་པ་ཚར་གཉིས་པ་དེ་ཡིན། ཐག་རིང་ཤོས་དེ། དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དཀའ་ངལ་གྱི་ཆེད་དུ་ངས་བོད་དོན་ཁྱབ་བསྒྲགས་བྱ་ཡག་གི་ཆེད་དུ་ང་འདི་འདྲ་བྱས་ནས་ཆུ་ཚོད་བཏང་འགྲོ་གི་ཡོད། དེ་མ་གཏོགས་ང་ཆུ་ཚོད་ད་ལྟ་མང་པོ་ཡོད་རེད། ཡིན་ན་ལས་ཀ་ལ་ཡོད། ཚང་མ་ཡིག་ཆ་ཡིན། ཅིག་ང་སེམས་ཁྲལ་མི་འདུག་བོད་རྒྱལ་ཁབ་ཟེར་མི་རིགས་ཀྱི་ཆེད་དུ་ཆུ་ཚོད་གཏོང་ཡ་དང་འགྲོ་སོང་གཏོང་ཡ་དང་སྲོག་གཏོང་དགོས་ཡ་ལ་ད་རྩ་བ་ནས་ནི་འགྱོད་པ་སྤུ་ཙམ་སུ་ཡོད་མ་རེད། དྲང་མོ་བཤད་ན་ད་བོད་པ་ཟིག་སྐྱེ་བ་སུ་ལེན་རེད། བོད་པ་ཟིག་སྐྱེ་བ་སུ་ལེན་དུས་ཙམ་པ་ལ་ཀུན་སློང་ཡག་པོ་ཅིག་འཁུར་དགོས་རེད། ཤི་སོང་ན་འགྱོད་པ་མེད་བཟོ་རྒྱུ་གི་ཀུན་སློང་དགོས་གི་རེད། མི་རིགས་ཀྱི་ལ་རྒྱ་དགོས་གི་རེད། མི་རིགས་ཀྱི་ཞེན་ཁོག་དགོས་གི་རེད། ཨ་ནི་ད་ག་ནང་བཞིན་གི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ཚོ་དཔེ་ད་སྙིང་གི་སྒང་མཚན་བཞག་ནས་སེམས་གི་ནང་རང་ཉར་དགོས་ཡ་ད་གལ་ཆེན་པོ་རེད། ཨ་ནི་སོ་སོ་གི་བོད་གི་ད་ཅིག་གི་མི་སྣ་སྐད་གྲགས་ཆེན་པོ་དེ་ཚོ་གི་བཀའ་སློབ་དེ་ཚོ་ལ་ཉན་དགོས་རེད། ཡག་ག་དེ་ཚོ་ལ་ཉན་དགོས་རེད། དེ་ཚོ་ལ་མིག་དཔེ་ལྟ་དགོས་ཡ་རེད། ཨ་ནི་བོད་ནང་ལོགས་གི་བོད་མི་ས་ཡ་དྲུག་གི་སེམས་ཤུགས་དེ་འདྲ་ཆག་གི་མི་འདུག་དེ་བྱེད་དུས། དེ་ཚོ་ལ་ང་ཚོ་གི་སེམས་གི་ནང་བཞག་ཅང་ནས་ཁོང་ཚོ་གི་དཀའ་ངལ་དེ་ཚོ་དངོས་གནས་དྲང་གནས་གི་ཁོང་ཚོ་སེམས་ཤུགས་ཆག་གི་མི་འདུག་ང་ཚོ་རང་དབང་ལུང་པ་ན་གར་གྱི་སེམས་ཤུགས་ཆག་དགོས་རེད་བསམ་ཡ་ཅིག་ཡོད་ར། འོ་དེ་འདྲ་གི་ཐོག་ནས་འགྲོ་དགོས་ཡ་ད་དཔེ་མི་སྲིད་གི་ད་ཛ་དྲག་འདྲ་བོ་ཆགས་བསྡད་གི་ཡོད་རེད། དེ་བྱེད་དུས་ང་རང་གི་ཐོག་ནས་ན་འདི་འདྲ་ཅིག་འགྲོ་གི་ཡིན། ཨ་ནི་ཁྱོད་རང་ཚོ་གི་གང་ཐུབ་ཐུབ་གི་ང་ལ་རྒྱབ་སྐྱོར་བྱ་རོགས་བྱེད། རྒྱབ་སྐྱོར་ཧང་སང་བྱ་གི་འདུག་ཁྱོད་རང་ཚོ་ང་ངོ་དེབ་གི་ཐོག་གི་དེ་ཚོ་ཡ་མ་རེད། ཨ་ནི་ཤེ་རིང་གང་མང་མང་ཚོ་ད་ བྱ་རོགས་གནང་། ཨ་ནི་རྒྱབ་སྐྱོར་དང་ཐུགས་ཁུར་མང་པོ་བྱ་རོགས་གནང་། ཨ་ནི་མང་པོ་ཞིག་གི་ང་ལ་ཞིག་ལྷོ་ཕྱོགས་ལ་སྐུ་ཞབས་མང་པོ་ཅིག་གི་ང་ལ་དཔེ་མི་སྲིད་གི་ངོ་དེབ་གི་ཐོག་འབྲེལ་བ་མང་པོ་ལས་གི་འདུག་ཨོ་སངས་རྒྱས་སྐྱབས་ཁྱོད་རང་གི་ལས་འགུལ་སྤེལ་གི་འདུག་དངོས་གནས་དྲང་གནས་ལས་འགུལ་ཁ་ཡོད་ལག་ཡོད་འདུག་ཐུགས་རྗེ་ཆེ། ང་ཚོ་ཁྱོད་དཔལ་འབྱོར་དང་དེ་དག་ནས་ད་རྒྱབ་སྐྱོར་བྱ་ཡ་དེ་འདྲ་བྱེད་དེ་ང་ཚོ་ལ་སྐུ་ཞབས་རེ་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་ཁྱོད་རང་ལ་བྱ་བ་ལམ་འགྲོ་ཡོང་ཡ་ད་དེའི་ཆེད་དུ་སྨོན་ལམ་ཧང་སང་གི་ག་དུས་ཡིན་ན་རྒྱག་གི་ཡོད་ཟེར་ན་ང་དགེ་བཤེས་དང་ད་ཅིག་དངོས་གནས་གི་རིན་པོ་ཆེ་ད་ང་ཚོ་གི་སྐུ་ཞབས་ད་ང་ཚོ་དུམ་བུ་ན་བཟའ་གོང་དེ་ནི་ཧ་ཅང་གི་མང་པོ་འདུག་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། ལྷོ་ཕྱོགས་ལ་ད་དངོས་གནས་རྒྱ་གར་ལ་སྐུ་ཞབས་མང་པོ་འདུག་ང་ཚོའི་ཨ་ཡོ་ཨ་ཁུ་དེ་འདྲ་དངོས་གནས་ཚང་མ་ལ་ང་སྨོན་ལམ་ཧང་སང་རྒྱག་གི་འདུག་ང་ལ་འབྲེལ་བ་མང་པོ་འདུག་ས་ཆ་ལས་གི་འདུག་ར། ཚང་མ་ལ་ཐུགས་རྗེ་ཆེ། དངོས་གནས་དྲང་གནས་གི་བོད་པ་ཚང་མ་དངོས་གནས་ལས་སླ་མོ་ད་མི་འདུག་བོད་པ་དེ་ཚོ་ཧང་སང་ཡག་པོ་འདུག་སྐད་ཆ་དྲང་མོ་བཤད་ན་མི་གཅིག་གཉིས་ལ་ཆེ་བལྟས་ནས་སེམས་ཤུགས་ཆག་ཡ་མི་འདུག་ད་སྐད་ཆ་དྲང་མོ་བཤད་གི་ཡོད། བོད་པ་ཚང་མ་མཐུན་སྒྲིལ་དཔེ་མི་སྲིད་ཡག་པོ་འདུག་ཚང་མ་གི་100%ང་ཚོ་བོད་གི་ང་ཚོ་གི་ད་ལྟ་བོད་གི་གཞོན་སྐྱེས་དང་མ་ཡོང་པ་གི་བོད་གི་སྲིད་ཚབ་དེ་ཚོ་གི་ཆེད་དུ་དངོས་གནས་གི་ང་ཚོ་མིག་དཔེ་ཡག་པོ་ཅིག་ལྟ་ནི་གི་ལམ་ཁ་ཡག་པོ་ཅིག་གི་ཐོག་ནས་ཨ་ནི་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ཡིན་ན་གཞོན་སྐྱེས་སུ་ཡིན་པའི་ཆ་ནས་ང་རང་གི་བོད་གི་ད་བཙན་བྱོལ་ལུང་པ་གི་ནང་གི་ཨ་རི་དང་ཡུ་རོབ་གང་ཡིན་ན་གཞོན་སྐྱེས་དེ་ཚོ་ལ་ང་ལམ་ཁ་ཡག་པོ་ཅིག་བསྟན་ནས་འགྲོ་གི་ཡོད་ར། ཅིག་ཞི་བའི་གོམ་བགྲོད་གི་ཐོག་ནས་ང་ལམ་ཁ་བསྟན་ནས་འགྲོ་གི་ཡོད། ཨ་ནི་ད་སའི་ཀལ་གཏོང་ནི་གི་རྐང་འཁོར་ཡོད་ར། སའི་ཀལ་ཟེར་ན་ཞིག་ག་བའི་སི་ཀལ། འོ་འདི་འདྲ་གི་ཐོག་ནས་ང་འདི་གི་ལམ་ཁ་འདྲ་མི་འདྲ་གི་ཐོག་ནས་ལམ་ཁ་འདྲ་མི་འདྲ་གི་བེད་སྤྱོད་གི་ཐོག་ནས་ང་ཨ་ནི་ད་བོད་རྒྱལ་ཁབ་དང་མི་རིགས་གི་ཆེད་དུ་འདི་མི་འདི་མི་བྱ་དགོས་རེད་ལབ་ཡ་ཅིག་ཡོད་ར། འོ་འདི་འདྲ་ཅིག་ནི་ངས་ལམ་ཁ་ཅིག་འདྲ་མི་འདྲ་གི་ཐོག་ངས་བོད་གི་གཞོན་སྐྱེས་རེད་མ་ཡོང་བ་གི་ཅིག་མི་རབས་གསར་པ་རེད་ར། ད་ང་ཚོ་ད་ལྟ་གི་ང་ཚོ་21st་གི་ནང་གི་Tibet youth and younger generation to come, right? ད་ལྟ་བོད་ཀྱི་གཞོན་སྐྱེས་དང་དུས་རབས་21་དེ་ཚོ་ལ་ངས་མིག་དཔེ་ལྟ་ཡག་གི་ཆེད་དུ་མ་ཡོང་བ་ང་ཤི་སོང་བ་ཡིན་ན། ཁྱོད་རང་ཚོ་གི་འདི་མོ་ཚོ་བྱ་དགོས་རེད། ག་རེ་བྱ་དགོས་རེད་ཟེར་ན། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཁྱོད་རང་ཚོ་གི་ལམ་ཁ་འདི་མོའི་ཐོག་ཁྱོད་རང་ཚོ་གི་འཚེ་བ་མེད་པའི་གི་ཐོག་ནས། པིས་ཕུལ་གི་སྒོ་ནས་ཁྱོད་རང་ཚོ་གི་འདི་མོ་བྱ་དགོས་རེད། ཨ་ནི་ཁྱོད་རང་ཚོ་གི་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ཨ་ནི་སྒྲུབ་དགོས་རེད་ར། དེ་འདྲ་ཚོའི་ཆེད་དུ་ཨ་ནི་ཁྱོད་རང་ཚོ་གི་འདི་འདྲ་གི་ལམ་ཁ་འདྲ་མི་འདྲ་ཐོག་ནས་ང་ཚོ་གི་བོད་མི་ས་ཡ་དྲུག་གི་ཆེད་དུ་ཁྱོད་རང་ཚོ་གི་འགན་ཡོད་རེད། ཁྱོད་རང་ཚོ་ལ་རི་སི་པོན་སི་བི་ལི་ཊི་འོ་དེ་འདྲ་ཚོའི་ཆེད་དུ་ཨ་ནི་སྐབས་རེ་རྒྱག་དགོས་རེད་བཟོ་ཡ་གཅིག་གི་ཆེད་ནི་ང་རང་གི་ཐོག་ནས་སོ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 ་ལ་མཛུབ་གུ་འཛུགས་གི་ཡོད་ར། ང་རང་ག་དུས་ན་མི་ཞིག་གི་མཛུབ་གུ་ཞིག་དང་འཛུགས་གི་མེད། མཛུབ་གུ་འཛུགས་ཡ་དེ་དང་པོ་ང་རང་ལ་མཛུབ་གུ་འཛུགས་ཡོད། ང་རང་ང་རང་ལ་དྲི་བ་གཏོང་གི་ཡོད་ར། I ask myself and ང་རང་གིས་སོ་སོ་སོ་ལ་མཛུབ་གུ་འཛུགས་ཀྱི་ཡོད། པོ་ཡིན་ཊི་བརྗོད་ར། སོ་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 ལ་མཛུབ་གུ་འཛུགས་ཀྱི་ཡོད། ང་རང་བོད་པ་རེད། ང་རང་ག་རེ་བྱ་དགོས་འདུག་ང་རང་གི་དཀའ་ངལ་ཅིག་ཡོད་ར། ང་རང་གི་མི་ཞིག་གི་དཀའ་སྡུག་ཡིན་ན་ཁྱོད་ཅང་ནོར་འཁྲུལ་ཡོད་རེད། ཁྱོད་གཅིག་བྱ་དགོས་རེད། གཉིས་བྱ་དགོས་རེད་ལབ་ཡ་ཅིག་ཞེ་དྲག་བྱ་གི་མེད། དང་པོ་ང་རང་གིས་ག་རེ་བྱ་ཐུབ་ཀྱི་འདུག་ང་རང་བོད་པ་རེད། ང་རང་ག་རེ་བྱ་དགོས་འདུག་ང་རང་ང་རང་དྲི་བ་གཏོང་། ང་རང་ང་རང་གི་སྲོག་དེ་བཏང་ཅང་ནི་ར། ཨ་ནི་བོད་པ་དེ་ཚོ་གི་ང་ཚོ་ཤ་ཁྲག་གཅིག་པ་རེད་ཟེར། ང་ཚོ་འགན་གཅིག་པ་རེད་ཟེར་ནི་གི་ངའི་སྐད་ཆ་ཨ་ནི་འཐུས་ཤོར་ག་རེ་འགྲོ་འདུག་དེ་ཚོ་ང་རང་གི་དངོས་ཡོད་གནས་ཚུལ་དེ་ང་རང་གི་རྒྱལ་ཁབ་དང་མི་རིགས་ལ་ཕན་ཡ་དེ་ང་རང་གི་གང་ཐུབ་ཐུབ་བྱེད་ཀྱི་ཡོད་མ་གཏོགས། གཞན་པ་ངས་ཅིག་ཆོལ་ཁ་དང་ཆོས་ལུགས་ཅིག་དཀྲུག་དཀྲུག་གཏོང་ཡ་འདྲ་བོ་དང་མཐུན་སྒྲིལ་དེ་ཚོ་གཏོར་ཡ་འདྲ་བོ་དང་། འོ་དེ་འདྲ་གི་སྒང་ལ་ང་རྩ་བ་ནས་ནི་གི་ཅི་མྱོང་ལ་མེད། ད་མ་ཡོང་བ་ལ་ང་རང་གི་དེ་འདྲ་གི་བྱ་ཡ་གི་འདོད་པ་ལ་མེད། ང་རང་ལ་ཞིག་གི་ཆོད་སེམས་བརྟན་པོ་ཡོད། དྲང་མོ་བཤད་ན་བཤད་པ་ནང་བཞིན་གི་ལག་ལེན་ལ་བསྟར་གི་རེད། ཁ་གི་ག་རེ་བཤད་པ་ཡིན་ན་ངས་ཁ་ཡོད་ལག་ཡོད་གི་ཐོག་ནས་ངས་ལག་ལེན་ལ་བསྟར་གི་རེད་མོ། ང་སྐྱིད་པོ་ཚོས་ང་རང་ང་རང་རེད་བསམ་གི་མི་འདུག་ར། དྲང་མོ་བཤད་ན་སྐྱིད་པོ་ལབ་ཡ་དེ་བཤད་ཐུབ་དགོས་རེད། བྱ་ཐུབ་དགོས་རེད། ལས་ཐུབ་དགོས་རེད། ག་རེ་སྲིད་སྐྱོང་གི་གསུང་བ་བློ་བཟང་སེང་གེས་གསུང་བ་ནང་བཞིན་རེད། སློབ་སྦྱོང་དགོས་གི་རེད། དུས་རབས་21། ད་ག་ནང་བཞིན་གོང་ས་མཆོག་གི་གསུང་བ་རེད། སློབ་སྦྱོང་གལ་ཆེན་པོ་རེད། སློབ་སྦྱོང་གཅིག་པོ་གི་འགྲིག་གི་ཡོད་མ་རེད། ད་སློབ་སྦྱོང་དགོས་གི་རེད། སློབ་སྦྱོང་ཤེས་ཡོན་དགོས་གི་རེད། ཤེས་ཡོན་དང་མཉམ་དུ་ལྷག་བསམ་དགོས་གི་རེད། ལ་རྒྱ་དགོས་གི་རེད། མི་རིགས་ཀྱི་ལ་རྒྱ་དགོས་གི་རེད། མི་རིགས་ཀྱི་ཁར་འཛུགས་གི་རེད། ཞེན་ཁོག་དགོས་གི་རེད། ཨ་ནི་ལྷག་བསམ་དང་འཇོན་ཐང་དེ་དགོས་གི་རེད་མོ། སློབ་སྦྱོང་འདྲ་ཡ་ལག་ཡ་གཅིག་པོ་གི་འགྲིག་གི་ཡོད་མ་རེད། ད་སློབ་སྦྱོང་ཡོད་ཙམ་ཟིག་གི་བློ་ཁོག་ད་ཁྱོད་གི་ཌི་སའིཌ་ཡོད་ར། སེམས་ཐག་མ་ཆོད་ན་ཡང་སྐབས་རེ་ཡོད་རེད། ད་སློབ་སྦྱོང་འདྲ་ཡ་ལག་ཡ་གཅིག་པོ་ལག་གི་ཡོད་མ་རེད། ད་ལྷག་བསམ་དགོས་གི་རེད། མི་རིགས་ཀྱི་ལ་རྒྱ་དགོས་གི་རེད། བཤད་ཐུབ་པ་དེ་དགོས་གི་རེད། བྱ་ཐུབ་པ་དགོས་གི་རེད། ལས་ཐུབ་པ་དགོས་གི་རེད། ཁ་བཤད་པ་ནང་བཞིན་གི་ལག་ལེན་ལ་བསྟར་དགོས་རེད་མོ། ག་དུས་ན་མི་ཞིག་གི་ནོར་འཁྲུལ་རང་བཤད་བསྡད་པ་ཡིན་ན་སོ་སོ་གི་ནོར་འཁྲུལ་ཧ་གོ་གི་ཡོད་མ་རེད། དེ་རྒྱུ་དེ་ཙམ་པ་ལ་ཨ་ནི་དངོས་གནས་དྲང་གནས་སོ་སོ་གི་མི་རིགས་ཀྱི་ལ་རྒྱ། བོད་ནང་ལོགས་ནས་སྐྱེ་རྒྱུ་གི་ལ་རྒྱ། དངོས་གནས་དྲང་གནས་གི་ང་འདྲ་ཟེར་ན་བོད་ནང་ལོགས་ནས་བོད་2009ནས་ད་ལྟ་བར་ལ་རྒྱལ་གཅེས་དཔའ་བོ་དཔའ་མོ་170ནས་ལྷག་ག་སུ་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་མེ་སྲེག་བཏང་ཡོད་རེད། དེ་བཏང་པ་ནང་བཞིན་གྱི་དེ་ནང་ནས་གཅིག་ང་རང་ཡིན་བསམ་པ་ནང་བཞིན་གྱི་ང་རང་གི་ག་དུས་ན་ཀུན་སློང་དེ་ཅིག་སེམས་གི་ན་དེ་བཞག་ཆགས་ན་ངས་ག་དུས་ཡིན་ན་འགྲོ་བསྡད་ཡོད། ང་འགྲོ་བ་དེ་ག་རེ་ཟེར་ན་བོད་ནང་ལོགས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ནང་གི་ ཤི་སོང་ནི་གཅིག་པ་གཅིག་རྐྱང་ང་རང་དེ་ནང་མི་གཅིག་སུ་ཡིན་བསམ་པ་གི་དེ་འདྲ་གི་ཨི་མེ་ཇི་ཅིག་ནི་ང་རང་གི་ལས་འགུལ་སྤེལ་གི་ཡོད། དེ་འདྲ་ནང་བཞིན་གི་དངོས་གནས་དྲང་གནས་ང་རང་སྐྱེས་ས་བོད་ཡིན། མ་ཡོང་བ་གི་ཤི་ས་དེ་ང་རང་གི་རེ་བ་ཡག་ས་ནས་རྒྱབ་ཀྱང་ནི་བོད་ཡིན་བསམ་པ་གི་ཆེད་དུ་ང་རང་གི་རྒྱལ་བ་ཡིད་བཞིན་ནོར་བུ། འཁྲུངས་ས་དེ་བོད་གི་ནང་རེད། མ་ཡོང་བ་རྒྱལ་བ་རིན་པོ་ཆེ་བོད་གི་རྒྱལ་ས་པོ་ཏཱ་ལ་གི་མདུན་ལ་གདན་འདྲེན་བྱེད་དགོས་རྒྱུ་རེད་བསམ་ཡག་གི་ང་རང་གི་ག་དུས་ཡིན་ན་སེམས་གི་ནང་དེ་དཀའ་ངལ་ང་དམིགས་ཡུལ་ཡོད། དམིགས་ཡུལ་ཡོད་པ་ནང་བཞིན་གི་ང་ཚོ་གི་བོད་གི་དཀའ་ངལ་དེ་རྒྱ་མི་མཉམ་དུ་ཡོད་དུས་ཙམ་པ་ལ་རྒྱ་མི་མཉམ་དུ་ཡོད་དུས་རྒྱ་མི་མཉམ་དུ་ཁ་གཏད་བཅག་དགོས་རེད། དགྲ་བོ་དེ་རྒྱ་ཡིན་དུས་ཙམ་པ་ལ་ང་ཚོའི་དཀའ་ངལ་དེ་ནང་ལོགས་གཅིག་པུ་བཤད་བསྡད་དུས་ན་ས་ཆ་ཁུག་ཀྱོག་ལ་བཤད་བསྡད་ན་འགྲིག་གི་ཡོད་མ་རེད། ཨ་ནི་རྒྱ་མི་མཉམ་དུ་སོང་ན་སྐད་ཆ་བཤད། རྒྱ་མི་གང་ང་འདུག་རྒྱ་མི་ཡོད་ས་ལ་སོང་སྐད་ཆ་བཤད། ལས་འགུལ་སྤེལ། བོད་རྒྱ་ནག་ཆ་ཤས་མིན། 1950་བོད་དེ་རང་བཙན་རྒྱལ་ཁབ་ཡིན་ཟེར། འོ་དེ་འདྲ་ཅིག་ནི་དཔེ་དེ་སྐད་ཆ་བཤད། ཨ་ནི་ད་ལྟ་བོད་གི་ནང་ལོགས་ལ་དཔེ་དེ་རྒྱ་མི་གི་སྐྱག་རྫུན་བཤད་ནི། ཇོ་བོ་རིན་པོ་ང་ཚོ་ཤ་ཁྲག་གཅིག་པ་དེ་ཚོ་མདོ་དབུས་ཁམས་གསུམ་མང་ཆེ་བོད་གི་ནང་ལོགས་ནས་ཨ་མདོ་དང་ཁམས་གི་ཤག་ནས་ཧང་སང་ང་བཙོན་ཁང་ལ་མང་འགྲོ་གི་ཡོད་རེད། ད་རྒྱ་ཆེ་ནས་སྤྱིར་བཏང་དུ་ཆོལ་ཁ་གསུམ་རེད། ད་མང་ཆེ་ཨ་མདོ་དང་ཁམས་གི་ཤག་ནས་མང་པོ་མེ་མདའ་གཏོང་གི་ཡོད་རེད། བཙོན་ཁང་ལ་མང་པོ་འགྲོ་གི་ཡོད་རེད། ཁ་ཤས་མི་ཚེ་གང་ཚ་བཙོན་ཁང་ལ་འཇུག་བཞག་ཡོད་རེད། དེ་ཚོ་བསམ་བློ་གཏོང་གི་གཏོང་གི་ཁོང་ཚོ་སེམས་ཤུགས་ཆག་གི་མི་འདུག་དེ་ཚོ་ལ་བསམ་བློ་གཏོང་གི་གཏོང་ང་ཚོ་བྱ་བ་སྒྲུབ་དགོས་ཡ་ད་གལ་ཆེན་པོ་ང་རང་གི་མཐོང་གི་ཡོད། ཨ་ནི་ད་ག་ནང་བཞིན་གི་ཁ་ལབ་དགོས་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་དགོས་ཡ་རེད། དེ་བྱེད་དུས་ཙམ་པ་ལ་ང་རང་ཡིན་ན་དངོས་གནས་དྲང་གནས་དེ་འདྲ་ཟིག་ཆེད་དུ་ད་ལྟ་བར་ལོགས་ལ་2016་གི་ལོ་ནས་ད་ལྟ་བར་ལོགས་ལ་ཁ་ལབ་དགོས་རེད། ངས་ཁ་ན་ཌ་རྒྱལ་ཡོངས་ལ་སེ་ཀལ་གཏོང་ནས་འགྲོ་ཡ་གི་ང་དམིགས་ཡུལ་ཡོད་རེད། ཡིན་ན་ང་དཔལ་འབྱོར་གི་ཐོག་ནས་འགྲོ་ཐུབ་གི་མི་འདུག་དེ་བར་མི་མང་ཆེ་ང་ངོ་ཤེས་གི་མ་རེད། དེ་བྱེད་དུས་ཙམ་པ་ལ་ང་2017་གི་ནང་ལོགས་ལ། སྤྱི་ཟླ་དང་པོ་གཉིས་པ་ཟེར་ང་ཁྲོ་རོང་ཁྲོ་གི་SFT་གི་ད་ལྟ་གི་ནེ་ཤི་ནལ་ཌའི་རེག་ཊར་བསོད་ནམས་ཆོས་སྐྱིད་གི་ལོ་འགྲོ་ཡིན་ཨོ་ཕི་སི་ལ། ཨ་ནི་བསོད་ནམས་ཆོས་སྐྱིད་ལ་ཡིན། ང་ཁ་ན་ཌ་རྒྱལ་ཡོངས་ལ་across Canada་ལ་སེ་ཀལ་གཏོང་ནི་Bicycle for Free Tibet་ཆེད་དུ་ང་འགྲོ་གི་ཡིན་ལ་ཡིན་མོ་རང་ལ་ངས། ཨ་ནི་ང་འགྲོ་ཡ་ལ་ཨ་ནི་དཔལ་འབྱོར་གི་ཐོག་ནས་རོགས་པ་རྒྱག་དགོས་གི་ད་ག་འདྲ་ག་འདྲ་བྱ་དགོས་རེད། ང་མོ་རང་ལ་སྐད་ཆ་དྲིས་མྱོང་ཡོད། བསོད་ནམས་ཆོས་སྐྱིད་ཁྱོད་རང་ཚོ་ཧ་གོ་གི་ར། ཁ་ན་ཌ་SFT་གི་ནེ་ཤི་ནལ་ཌའི་རེག་ཊར་རེད། ཨ་ནི་མོ་གི་ལབ་སོང་། དགོངས་དག་ཟེར། ང་ཚོ་གི་པེ་ཆ་གི་ཁྱོད་རང་ལ་སཔོར་ཊི་འདི་འདྲ་བྱ་ཡ་རག་གི་མ་རེད། ཁྱོད་རང་ཁྱབ་བསྒྲགས་བྱ་དགོས་འདི་འདྲ་ང་ཚོ་SFT་གི་སྒང་ལ་བྱ་ཡ་ཡོད་རེད་ཟེར། སོ་ཤལ་མི་ཌི་ཡ་སྒང་ལ། ཨོ་དེ་འདྲ་མོ་རང་གིས་གསུངས་སོང་ར། ཨ་ནི་དེ་འདྲ་གསུངས་པ་ནང་བཞིན་གི་ཨ་ནི་ང་རང་ཡིན་ན་ཨ་ནི་དེ་ནི་དམིགས་ཡུལ་དེ་འདྲ་ཡོད་རེད། བཞག་བཞག་རེད། ད་ད་ལོ་ང་དངོས་གནས་དྲང་གནས་གི་ལོ་ལྔ་དྲུག་ཙམ་འགྲོ་སོང་། འདི་འདྲ་འགྲོ་དགོས་བསམ་ན་ད་ད་ལོ་དངོས་གནས་དྲང་གནས་ང་ཉི་མ་ཤར་ཚར་རེད། ཤར་པ་ནང་བཞིན་གི་ང་རང་གི་ལག་ལེན་ལ་བསྟར་གི་ཡིན། ཨོ་དེ་འདྲ་བྱས་ན་ང་འགྲོ་ཡ་གི་དམིགས་ཡུལ་དེ་ཡིན། ཨ་ནི་གཞན་པ་ག་རེ་འདུག་ལབ་ན། ཨ་ནི་གཞན་པ། ཨ་ནི་ད་རུང་རེད། ང་སྲིད་སྐྱོང་གི་ད་ང་ཚོའི་སྲིད་ཟུར་ར་ད་བོད་གི་འབུམ་རམས་པ་སྲིད་ཟུར་སྲིད་སྐྱོང་ཐོག་དང་པོ་བློ་བཟང་སེང་གེ་གི་ཞིག་རྒྱབ་སྐྱོར་ཤུགས་ཆེན་པོ་བྱ་གི་འདུག་བྱ་གསུང་གི་འདུག་བོད་པ་དེ་ཚོ་ལ་དངོས་གནས་དྲང་གནས་ཡག་པོ་རེད། ངས་ང་འགྲོ་ཡ་ད་སངས་རྒྱས་སྐྱབས་ཀྱི་ཆེད་དུ་མ་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་འགྲོ་གི་ཡོད་རེད། དེ་ཚོ་བོད་པ་མང་ཆེ་ཧ་གོ་རེད། ཚང་མ་ལ་དངོས་གནས་ཐུགས་རྗེ་ཆེ། ཨ་ནི་གཞན་པ་ག་རེ་རེད། གཞན་པ་དེ་རེད། 2009་གི་ལོ། ཨ་ནི་2008་གི་ལོ་རེད། 2009་གི་ལོ་ད་ལྟ་གི་རང་self immolation་དེ་ཐོག་དང་པོ་དང་པོ་དེ་ཨ་ནི་ང་རང་གི་ད་ལྟ་ང་རང་གི་སྐྱེས་ས་ཨ་མདོ་ང་རང་གི་ཕ་ཡུལ་རྔ་བ། ཨ་ནི་ཀིརྟི་དགོན་པ་གི་ཀིརྟི་བཤད་གྲྭ་ཚང་གི་ཀིརྟི་མར་ཀིརྟི་དགོན་པ་གི་མདུན་ལ་ད་དེ་ནི་སྐྲ་འཕེན་བཟོ་རྒྱུ་ཁོ་རང་མེ་མདའ་བཏང་རེད། ཁོ་རང་ཡིན་ན་ཐོག་དང་པོ་རེད། བོད་གི་ནང་གི་ད་མེ་མདའ་བཏང་ནས་self immolation་ཐོག་དང་པོ་རེད། ཁོ་རང་གི་བཏང་བ་ནང་ནས་དེའི་རྗེས་ལ་ད་ལྟ་བར་ལོགས་ལ་རྒྱལ་གཅེས་དཔའ་བོ་དཔའ་མོ་170་ཙམ་མེ་མདའ་བཏང་ཚར་རེད། འོ་དེ་བྱེད་དུས་ཙམ་པ་ལ་ཨ་ནི་དངོས་གནས་ད་ལོ་2022་གི་ལོ་ཨ་ནི་སྤྱི་ཟླ་2་པའི་ཚེས་པ་25་ཉིན་མ་བོད་གི་རྒྱལ་ས་ལྷ་ས་གི་པོ་ཏཱ་ལ་གི་མདུན་ལ་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་ལགས་ཁོ་རང་དགུང་ལོ་25་རེད། སྐད་གྲགས་ཆེན་པོ་རེད། ཁོ་རང་མེ་མདའ་བཏང་ཤག་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། ཁོ་རང་དེ་འདྲ་ཕོ་གསར་རྫིག་པོ། ལོ་ཆུང་ཆུང་། ཨ་ནི་ཁོ་རང་དཔེ་དེ་བོད་ཀྱི་ནང་ལོགས་དང་རྒྱ་ནག་གི་ནང་ལོགས་ལ་དཔེ་དེ་སྐད་གྲགས་ཆེན་པོ། དེ་འདྲ་ཁོ་རང་གི་སྐྱེ་དམན། ཁོ་རང་གི་བུ་གི་བུ་མོ་ཆུང་ཆུང་ལོ་5་རེད། ཚང་མ་རང་པ་ལ་མ་ལ་དཔེ་དེ་བཞག་ཆང་ན། བོད་མི་ས་ཡ་དྲུག་གི་ཆེད་དུ་ང་ཚོའི་ཆེད་དུ་འགྲོ་གི་ཡོད་རེད། དེ་བྱེད་དུས་ང་ཚོ་ཡིན་ན་ཅིག་དངོས་གནས་དྲང་གནས་གི་ང་ཚོ་བཙན་བྱོལ་ལུང་པ་གི་བོད་པ་དེ་ཚོ་ཡིན་ན། སེམས་ཤུགས་འཕར་དགོས་ཡ་འདྲ་བོ་ར། དྲང་མོ་བཤད་ན་མེ་སེ་ཇི་དེ་འདྲ་གཏོང་གི་ཡོད་རེད། ང་ཚོ་ལ་བོད་གི་ནང་ནས་རང་ཨོ་ཁྱོད་རང་ཚོའི་ཆེད་དུ་ཡིན་ཟེར་ན་རང་ཞིག་སོ་སོ་གི་གཟུགས་པོ་དེ་རང་མེ་ལ་བཏང་ན་རང་རྒྱ་མི་དམར་ཤོག་གཞུང་ལ་ཁ་གཏད་བཅག་ནས་འགྲོ་གི་ཡོད་རེད་བོད་གི་ནང་། ད་ང་ཚོ་བཙན་བྱོལ་ལུང་པ་ལ་གཉིད་ཁུག་བསྡད་པ་ཡིན་ན་རྩ་བ་ནས་ནི་ཏག་ཏག་སུ་བསྡད་ཀྱི་ཡོད་མ་རེད་བསམ་གི་ཡོད་ང་རང་ཐོག་ནས་ར། དེ་བྱེད་དུས་ཙམ་པ་ལ་བོད་པ་མང་པོ་ཅིག་ད་ར་མྱི་མང་ང་སད་དགོས་ཀྱི་རེད་བསམ་གི་འདུག་ང་རང་ཡིན་ན་དེ་འདྲ་ཅིག་བསམ་གི་ཡོད། ཁྱོད་རང་ཚོ་ཡིན་ན་སྙིང་རྗེ། དངོས་གནས་དྲང་གནས་གི་དཀའ་ལས་ཁག་པོ་རེད། ཕྱི་རྒྱལ་ལུང་པ་ལ་སྙིང་རྗེ་སྤུ་གུ་དང་སྐྱེ་དམན་ཡོད་ས་དེ་ཚོ་པ་ལ་མ་ལ་དེ་ཚོ་དངོས་གནས་དཀའ་ལས་ཁག་པོ་རེད། ང་རང་འདྲ་བོ་མི་འདུག་དྲང་མོ་བཤད། ང་ ང་རང་ད་ཕོ་གསར་ཅིག་རེད། ང་རང་ད་གཞོན་སྐྱེས་ཅིག་རེད། ང་རང་ད་ཅིག་རྒྱུག་ཆོག་ཆོག་ད་བསད་ཆོག་ཆོག་འདྲ་བོ་ད་རྒྱུག་ཆོག་ཆོག་འདྲ་བོ་རེད། ཨ་ནི་ལོ་དེ་ཚོ་པ་ལ་མ་ལ་དེ་ཚོ་སྐྱེ་དམན་ཡོད་ས་ད་སྤུ་གུ་ཡོད་ས་དེ་ཚོ་ལ་དངོས་གནས་དཀའ་ངལ་ཆེན་པོ་འདུག་མྱོང་གི། ང་ཧ་གོ་གི་འདུག་ཇོ་བོ་རིན་པོ་ཧ་གོ་གི་འདུག་ང་དངོས་གནས་ང་འདི་འདྲ་ཡག་པོ་བསམ་བློ་མང་པོ་གཏོང་གི་ཡོད། ང་མ་ད་ཤི་ད་གཏོང་མེད། ད་ལྟ་ང་བསམ་བློ་མང་པོ་གཏོང་དུས་སྤུ་གུ་དང་སྐྱེ་དམན་ཡོད་ས་ང་ཚོ་ཨ་རི་དང་ཁ་ན་ཌ་ཡུ་རོབ་དང་རྒྱ་གར་གང་ཡོད་ན་མྱོང་གི་སྐབས་ལས་དངོས་གནས་འདུག་ར། དྲང་མོ་བཤད་ན་ཁོང་ལ་སྤྲད་དགོས་གི་འདུག་ཕྱི་རྒྱལ་ལུང་པ་དེ་ལས་སླ་མོ་ཅིག་མི་འདུག་འགྲོ་སོང་ཆེན་པོ་རེད། དཀའ་ངལ་མང་པོ་ཡོད་རྒྱུ་རེད། སྤུ་གུ་དེ་ཚོ་ལ་ལྟ་དགོས་རེད། འགྲོ་སོང་ཆེན་པོ་རེད། ཨ་ནི་ང་འདི་འདྲ་མང་པོ་ལྟ་ཡོང་དུས་དངོས་གནས་ང་དཀའ་ངལ་དེ་ཧ་གོ་གི་འདུག་དེ་ཚོ་ལ་དངོས་གནས་དྲང་གནས་གི་ང་རང་གི་ཁ་གི་ཅིག་བཤད་བསྡད་པ་ཡིན་ན་བདེ་མོ་མི་འདུག་ར། དངོས་གནས་ཚང་མ་ལ་ངས་དགོངས་དག་ཞུ་གི་ཡོད། ང་རང་ལ་ནོར་འཁྲུལ་ཅིག་ཅིག་ན་ཡོད་རེད་ར། དངོས་གནས་དྲང་གནས་ང་རང་འདྲ་བོ་ཕོ་གསར་དང་མོ་གསར་དངོས་གནས་གི་སིང་གལ་དངོས་གནས་གི་ཤི་ཆོག་ཆོག་འདྲ་བོ་འཇིག་ཆོག་ཆོག་འདྲ་བོ་ཡིན་ན་དངོས་གནས་དྲང་གནས་ལས་འགུལ་མང་སྤེལ་ན་བསམ་གི་འདུག་ཨ་ནི་ཅིག་སྐྱེ་དམན་ཡོད་ས་དང་སྐྱེ་དམན་དེ་ཚོ་ཁྱོ་ག་ཡོད་ས་དང་སྤུ་གུ་དེ་ཚོ་མང་པོ་ཡོད་ས་དེ་ཚོ་ལ་རྩ་བ་ནས་ནི་ཁག་མི་འདུག་ལས་འགུལ་སྤེལ་ཡ་ལ་དངོས་གནས་དཀའ་ལས་ཆེན་པོ་འདུག་ནོ། ང་དངོས་གནས་མྱོང་འཇིག་གི་འདུག་ཇོ་བོ་རིན་པོ། ཁོང་ལ་སྤྲད་དགོས་རེད། སྤུ་གུ་ལ་ཁ་ལག་སྤྲད་དགོས་རེད། སྤུ་གུ་ལ་ཆུ་ཚོད་མང་པོ་གཏོང་དགོས་རེད། དེ་བྱེད་དུས་དངོས་གནས་དྲང་གནས་ཁག་མི་འདུག་དྲང་མོ་བཤད་ཡིན། དངོས་གནས་མྱོང་རྗེས་དེ་ང་རྩ་བ་ནས་ཁག་མི་འདུག་དངོས་གནས་ཁ་ཤས་ང་ལབ་གི་འདུག་ར། ང་མཐོང་གི་འདུག་ར། ཁོ་རང་ཚོ་གི་ཆུ་ཚོད་གཏོང་ཡ་ད་འདི་འདྲ་དཔེ་དཀའ་ལས་འདུག་ར། ལས་འགུལ་སྤེལ་ཡ་དེ་ཚོ་དཔེ་དཀའ་ལས་ཁག་པོ་འདྲ་བོ་རེད་ཤག་དངོས་གནས་དེ་ཚོ་ཁག་མི་འདུག་ར། དྲང་མོ་བཤད་ཡིན་ད། དངོས་གནས་དྲང་གནས་གི་ད་ང་ཧ་གོ་གི་འདུག་ཁོ་རང་ཚོ་དཀའ་ངལ་དེ་མྱོང་རྗེས་ཁ་ཤས་དཀའ་ངལ་དཔེ་ཆེན་པོ་ཡོད་རེད་ར། འོ་དེ་འདྲ་རེད། ཨ་ནི་གཞོན་སྐྱེས་མང་ཟིག་གི་ལས་འགུལ་སྤེལ་ཡ་གི་རེ་བ་ཆེན་པོ་ཡོད། ཨ་ནི་ཁྱོད་རང་ཚོ་གང་མང་མང་ང་ལ་རྒྱབ་སྐྱོར་བྱེད་ད། ཨ་ནི་ང་རང་གི་ཐོག་ནས་གང་མང་མང་དཀའ་ལས་རྒྱག་གི་ཡིན། ཨ་ནི་ང་འདི་གི་སཱ་ཊར་ཌེ་འགྲོ་བཞག་གི་རེད། འདི་སཱ་ཊར་ཌེ་ཨ་ནི་ང་འགྲོ་བཞག་གི་རེད། ཊོ་རོན་ཊོ་ནས། ཨ་ནི་འདི་གི་ཝེ་ནེ་སི་ཌེ་ཨ་ནི་ང་ཉི་མ་མཐའ་མ་དེ་ཆགས་བསྡད་གི་ཡོད། ལྷག་དཀར། ཨ་ནི་དགྲ་བོ་ཊོ་རོན་ཊོ་རྒྱ་ནག་གཞུང་ཚབ་ཁང་ལ་ང་ཉི་མ་མཐའ་མ་དེ་ཆགས་བསྡད་ཡོད། ད་ནི་ང་འདི་གི་ཊོ་རོན་ཊོ་གི་ལྷག་དཀར་སྐད་གྲགས་ཆེན་པོ་གི་སྒོར་གཞས་དེ་ལ་ང་ཨི་ཝི་ནིང་སླེབས་ཡ་ཡིན། དེ་ང་ཉི་མ་མཐའ་མ་ཆགས་བསྡད་གི་ཡོད། ཨ་ནི་ད་ལྟ་ཊོ་རོན་ཊོ་གི་ནང་ལ་ད་ཊོ་རོན་ཊོ་བོད་པ་ཁྲི་གཅིག་ལ་གཅིག་ཡོད་ཟེར་གོ་རེད། ཨ་ནི་ད་ལྟ་ཁྱོད་རང་ཚོ་ང་ལ་ཅིག་རྒྱབ་སྐྱོར་དང་ཐུགས་ཁུར་དང་དེ་འདྲ་བྱས་ནི་ཡོད་ན་སྐུ་མཁྱེན། ད་ང་ལ་རྒྱབ་སྐྱོར་དང་པེ་ཅ་གི་སྒང་ནས་ཡིན་ན་རེད། ཅིག་དེ་འདྲ་བྱས་ནས་རྒྱབ་སྐྱོར་བྱ་གི་ཡོད་ན་སྐུ་མཁྱེན། དེ་གཟའ་ལྷག་དཀར་གི་ཉི་མ་ཨ་ནི་འདི་ལ་དངོས་གནས་གི་ལྷག་དཀར་ལ་ཨ་ནི་ང་ཚོ་གི་ང་འདི་ལ་ཆུ་ཚོད་6་པ་ལ་ཨ་ནི་ད་ལྟ་གི་ང་ཚོ་གི་ཊོ་རོན་ཊོ་ས་གནས་བོད་མི་ཚོགས་པ་གི་འགོ་འཛུགས་གི་ཡོད་རེད། ལྷག་དཀར་གི་སྒོར་གཞས་འཁྲབ་ས་ལ་ཊེ་བལ་འཛུགས་གི་རེད། ཁྱོད་རང་ཚོ་གི་དཔལ་འབྱོར་གི་ཐོག་ནས་ང་ལ་རྒྱབ་སྐྱོར་འདི་འདྲ་བྱས་ན་གལ་སྲིད་ཡོད་པ་ཡིན་ན་སྐུ་མཁྱེན་ཕེབས་རོགས་གནང་། ཨ་ནི་འདི་ལ་ང་ཆུ་ཚོད་ཁ་ཤས་ལ་ཨ་ནི་ང་ཚོ་ཊེ་བལ་བཙུགས་ན་ང་རག་པ་ད་ལྷག་དཀར་གི་ཚོགས་མི་འདི་འདྲ་ཡོད་རེད། ཅོ་ས་དེ་ཀུན་དགའ་ཡོད་རེད། བཀྲ་ཤིས་ཆོས་སྒྲོན་ལགས་ཡོད་རེད། ཨ་མ་ཟླ་བ་ལགས་ཡོད་རེད། ཨ་ནི་གཞན་པ་དེ་ན་ཅོ་ཡེ་ཤེས་ལགས་ཡོད་རེད། ཨ་ནི་ཨ་ཅག་པ་སངས་ལྷ་མོ་ཡོད་རེད། ཨ་ནི་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་པི་རེ་སི་ཌེན་ཊི་ཨ་ཅག་པ་སངས་སྒྲོལ་མ་ཡོད་རེད། ཚང་མ་ལ་དངོས་གནས་དྲང་གནས་གི་ཕེབས་རོགས་གནང་། ཨ་ནི་གཞན་པ་ཝོ་ལན་ཊི་ཡར་དེ་འདྲ་ཡོང་དགོས་བསམ་གི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ཊོ་རོན་ཊོ་གི་ནང་ལོགས་ལ་ཨ་ནི་ཌོ་ནེ་ཤན་འདྲ་བོ་དང་ང་ས་པོར་ཊི་བྱ་ནི་ཡོད་ན་པེ་ཅ་སྒང་ནས་ཨ་ནི་དངོས་གནས་དེ་འདྲ་བྱ་བསམ་ནི་ཡོད་ན་སྐུ་མཁྱེན་ཕེབས་རོགས་གནང་། ཨ་ནི་གལ་སྲིད་སླེབས་མ་ཐུབ་པ་ཡིན་ན་ང་ད་ལྟ་གི་ཨི་ཊེན་སི་ཕར་ཁ་ན་ཌ་ནང་ཨི་ཊེན་སི་ཕར་གཏོང་ཐུབ་གི་རེད། ཨ་ནི་ང་ད་ནི་ཨི་མེལ་གི་ཐོག་ནས་ཨི་ཊེན་སི་ཕར་ཨ་ནི་བཏང་ན་ཁ་ཐུག་ཁོ་རང་ང་བེང་གི་ནང་སླེབས་བཞག་གི་རེད། གལ་སྲིད་དེ་མ་ཡིན་ན་ཨ་ནི་ང་ད་ལྟ་གི་གོ་ཕན་ཌི་ཟེར་རྒྱུ་ཨོན་ལའིན་ནས་ཨ་ནི་གོ་ཕན་ཌི་ཟེར་རྒྱུ་ནང་ད་ཌོ་ནེ་ཤན་དང་ད་ལྟ་ས་པོར་ཊི་རྒྱབ་སྐྱོར་བྱ་ཡ་དང་དེ་འདྲ་གི་ཆེད་དུ་ཨ་ནི་ཡོད་རེད། ཁྱོད་རང་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དངོས་གནས་དྲང་གནས་གི་བོད་ཕྱི་ནང་གཉིས་ཀ་ན་དང་དམིགས་བསལ་གི་ཨ་རི་དང་ཁ་ན་ཌ་ཡུ་རོབ་ཨོ་སི་ཁྲུ་ལི་ཡ་ཨིང་གི་ལན་ཌི་རྒྱ་གར་དང་ཚང་མ་ནས་ང་རྒྱབ་སྐྱོར་བྱ་ནི་ཚང་མ་ལ་དངོས་གནས་དྲང་གནས་གི་ཌོ་ནེ་ཤན་སྤྲད་ནི་ཚང་མ་ལ་ཨ་ནི་ང་རང་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། ཨ་ནི་ད་ལྟ་ང་ཟླ་བ་གསུམ་ཙམ་ཡོད་རེད། མུ་མཐུད་དུ་ནི་ཁྱོད་རང་ཚོ་ང་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱ་ཡ་དང་རེད། ཨ་ནི་ངས་ཉི་མ་རེ་རེ་ལ་ང་སང་ཉིན་འགོ་བཙུགས་དུས་ཙམ་པ་ལ་ཉི་མ་རེ་རེ་ལ་ང་ངོ་དེབ་ཀྱི་ཐོག་ཨ་ནི་ངས་ཨབ་ཌེ་ཊི་བྱེད་གི་རེད། ང་གང་ས་ཆ་གང་ཡོད་མེད། ང་ལས་འགུལ་གང་སྤེལ་གི་ཡོད་མེད། ང་ཡིག་ཆ་དེ་གང་ཡིག་ཆ་ང་ཚོ་བོད་རྒྱལ་ཁབ་ཀྱི་ཆེད་དུ་ཡིག་ཆ་དེ་ཚོ་གང་གང་བཅམ་གི་ཡོད་མེད་དེ་ཨ་ནི་ཉི་མ་རེ་རེ་རེ་ལ་ང་ཨ་ནི་ང་ཁྱོད་རང་ཚོ་ལ་ཨབ་ཌེ་ཊི་སྤྲད་གི་རེད། ཨ་ནི་ཁྱོད་རང་ཚོ་ང་ས་ཆ་གང་ཡོད་མེད་ཚང་མ་ཧ་གོ་གི་རེད། ཨོ་དེ་འདྲ་ཟིག་ཆེད་དུ་ཡིན། ཨ་ནི་ཁྱོད་རང་ཚོ་མུ་མཐུད་དུ་རྒྱབ་སྐྱོར་ཧང་སང་གནང་གི་འདུག་དངོས་གནས་དྲང་གནས་གི་བཙན་བྱོལ་ནང་སྐྱེ་རྒྱུ་རེད་ན་རེད། བོད་ནས་སླེབས་རྒྱུ་ཡིན་ན་རེད། དངོས་གནས་ཕྱི་རྒྱལ་ལུང་པ་ནས་སྐྱེ་རྒྱུ་ཡིན་ན་རེད། ཚང་མ་དངོས་གནས་དྲང་གནས་གི་དཔེ་བཀའ་དྲིན་ཆེན་པོ་ཡིན། ཁྱོད་རང་ཚོ་གི་ང་ས་པོར་ཊི་ཁྱོད་ང་ས་པོར་ཊི་ཁྱོད་རང་ཚོ་མི་མང་དགོས་གི་རེད། མི་མང་ཚོ་ཡིན་ན་ཨ་ནི་ངའི་རྒྱལ་ཁབ་དང་མི་རིགས་ཀྱི་ང་ཚོ་བོད་པ་གི་ཆེད་དུ་ང་འདི་འདྲ་ལས་འགུལ་བརྩམ་གི་ཡོད་རེད། དེ་བྱས་དུས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ང་རང་གི་ལྷག་དཀར་གི་ཚོགས་མི་ཚང་མ་ལ་ཨ་ནི་འདི་དྲ་རྒྱ་བརྒྱུད་ཆང་ན་དངོས་གནས་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་རང་གི་ལྷག་དཀར་གི་ད་ཚོགས་མི་ད་ཕེ་མི་ལི་འདྲ་བོ་བཟོ་གི་ར་ནང་མི་ད་དྲུག་བདུན་ཙམ་ཡོད་རེད། ད་ཞིག་ང་རང་གི་ནམ་རྒྱུན་ད་ལས་འགུལ་སྤེལ་ནི་ད་ལོ་ད་བཞི་ཨོལ་མོ་སི་ལོ་ལྔ་འགྲོ་གི་ཡོད་རེད། ད་དེའི་ནང་ལོ་གཉིས་གསུམ་ཙམ་ང་རང་གཅིག་པོ་རེད། དེའི་རྗེས་ལ་ད་ཅོ་ས་དེ་ད་ཅོ་རབ་དགའ་ལགས་ཡོད་རེད། ཨ་ནི་ཅོ་ས་དེ་ཀུན་དགའ་ལགས་རེད། ཁོ་རང་ལས་ནི་ང་མོ་ཊ་ད་དེ་ཚོ་དཔེ་ལས་འགུལ་དེ་ཚོ་ཡག་པོ་ཞིག་ཆགས་ཀྱི་འདུག་ཅོ་ས་དེ་ཀུན་དགའ་ལགས་ལ་དངོས་གནས་དགེ་ལགས་ར་ཐུགས་རྗེ་ཆེ། ཁོ་རང་གིས་ང་ཚོ་མི་ཚང་མ་ཡར་མར་བསྐྱལ་ཡ་དང་ཕིག་ཨབ་བྱ་ཡ་ཌོབ་བྱ་ཡ། ཁོ་རང་ཧང་སང་ང་གི་དངོས་གནས་སྤྱི་སེམས་ཆེན་པོ། དངོས་གནས་དྲང་གནས་ཀྱི་ཅོ་ས་དེ་གང་ག་ལ་ང་རང་གི་མྱོང་ཐག་པ་ནས་ང་རང་ལྷག་དཀར་གི་ང་རང་གི་ཚགས་ཚུད་ཟིན་པའི་ཆ་ང་རང་དང་ང་རང་གི་ཚོགས་མི་ཚང་མ་གི་ཐུགས་རྗེ་ཆེ། དངོས་གནས་དྲང་གནས་ཁོ་རང་ཡོད་དུས་ང་ལས་འགུལ་དེ་ཚོ་དཔེ་ཡག་པོ་ཆགས་ཀྱི་འདུག་དེ་ཡར་མར་འགྲོ་ཡ་ལ་སྟབས་བདེ་བོ་ཞིག་ཆགས་ཀྱི་འདུག་ཨ་ནི་ང་རང་གི་ཚོགས་མི་འདི་འདྲ་ཡོད་རེད། ཨ་མ་ཟླ་བ་ལགས་རེད། འོ་དེ་ཚང་གི་ནང་མི་ཚང་མ་རེད། དེ་ལ་ཨ་མ་ཟླ་བ་ལགས་དང་ཨ་མ་ཟླ་བ་ལགས་མཆོག་ག་ཨ་ནི་ག་རེ། པཱ་ལགས་ཚེ་དབང་ཚེ་བརྟན་ལགས་རེད། ཐུགས་རྗེ་ཆེ། ཨ་ནི་གཞན་པ་ཨ་ནི་ང་ཚོ་ལྷག་དཀར་གི་ད་ལྟ་གི་ཨ་ནི་བཀྲ་ཤིས་ཆོས་སྒྲོན་ལགས་དང་མོ་རང་གི་ནང་མི་མོ་རང་གི་བུ་མོ་གཉིས་དེ་ཚོ་ལྷག་དཀར་ལ་ཁྱེར་ནས་སླེབས་གི་རེད། ཚང་མ་ལ་ཐུགས་རྗེ་ཆེ། ནང་མི། ཨ་ནི་གཞན་པ་ང་ཚོ་གི་ད་ལྟ་གི་ཨ་ཅག་པ་སངས་ལགས་གི་ནང་མི་ཚང་མ་ལ་ཐུགས་རྗེ་ཆེ། སི་ཀ་བོ་རོ་ཡོད་རེད། ཨ་ནི་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ཚགས་གཙོ་པི་རེ་སི་ཌེན་ཊི་ཨ་ཅག་པ་སངས་ལྷ་མོ་ལགས་མོ་རང་ལ་ཐུགས་རྗེ་ཆེ། ཨ་ནི་ང་རང་ལྷག་དཀར་གི་ཚོགས་མི་ནང་ཨ་ནི་བསྟན་འཛིན་ཡེ་ཤེས་རེད། བསྟན་འཛིན་ཕུན་ཚོགས་རེད། བསྟན་འཛིན་འོད་སྲུང་རེད། སྤུ་གུ་ཆུང་ཆུང་ཅིག་ཡོད་རེད། ཨ་ནི་གཞན་པ་ང་རང་གི་ལྷག་དཀར་གི་ནང་ལོགས་ལ་ཨ་ནི་གཞན་པ་ཨ་ཅག་ཚེ་རིང་ནོར་འཛོམས་ལགས་ཡོད་རེད། དེ་ལ་མྱོང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་གཞན་པ་དེ་འདྲ་ཡོད་རེད་མོ། ད་ལྟ་ང་དྲན་གི་མི་འདུག་ར། ཨ་ནི་ཚང་མ་ལ་དངོས་གནས་མྱོང་ཐག་པ་ནས་ཐུགས་རྗེ་ཆེ། ང་འགྲོ་སོང་དུས་ཁོ་རང་ཚོ་གིས་ང་ལྷག་དཀར་གི་ད་ང་འགྲོ་སོང་བ་ཡིན་ན་རྒྱ་མི་གཞུང་ཚབ་ཁང་ལྷག་དཀར་ལ་རྩ་བ་ནས་ནི་ང་རང་ཚོགས་མི་ཚོ་ཁོང་ཚོ་བསྡད་བསྡད་གི་རེད། ལྷག་དཀར་གི་ལས་འགུལ་རྒྱ་མི་གཞུང་ཚབ་གི་དགྲ་བོ་དེ་རྩ་བ་མཚམས་འཇོག་རྒྱག་གི་མ་རེད། ད་རྒྱུ་དེ་ཙམ་པ་ལ་ཨ་ནི་ཚང་མ་ལ་མྱོང་ཐག་པ་ནས་ཐུགས་རྗེ་ཆེ། མུ་མཐུད་དུ་རྒྱབ་སྐྱོར་བྱ་རོགས་གནང་། ཨ་ནི་ད་ག་རང་ཡིན། བོད་རྒྱལ་ལོ། མགྱོགས་པོ་གི་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་གི་མདུན་ལ་ཨ་ནི་ང་ཚོ་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་ཡ་གི་རེ་བ་ཡོད། ཁྱོད་རང་ཚོ་ནས་སེམས་ཤུགས་མ་ཆག་རོགས་གནང་། ང་ཡིན་ན་སེམས་ཤུགས་རྩ་བ་ནས་ཆག་གི་མ་རེད། ཨ་ནི་བོད་རྒྱལ་ལོ། ཨ་ནི་བོད་རྒྱལ་ལོ།